བོད་མིན་གྱུར་ན། གང་གང་དེ་ཉིད་མིན་པའི་རྒྱུ། ཞེས་པའི་ལན་ཡང་འདོན་དགོས་སོ་ཞེས་པ་སྟེ། ད་འདི་དྲིས་པའི་གཞི་འདྲ་པོ་དེ་དྲང་སྲོང་ནི། གངས་ཅན་འདི་ནི་ཏི་སེའི་མིང་། མ་དྲོས་རྒྱ་མཚོ་མ་ཕམ་མིན། ཨ་ནི་ཞེས་པ་ཅིག་ཡོད་པ་ཡིན་དུས། ཨ་ནི་འདི་ལ་དྲི་བའི་གཞི་བཞག་པ་རེད། སྡོམ་བརྩོན་ཁོ་རང་གི་གཞུང་གི་ནང་ལ། དེ་ནས་བསྟན་བཅོས་ནས་བཤད་པའི། མདོ་དང་བསྟན་བཅོས་ནས་བཤད་པའི་རི་བོ་གངས་ཅན་ཟེར་མཁན་དེ་ད་ལྟ་མངའ་རིས་སྟོད་ན་ཡོད་པའི་གངས་ཏི་སེ་དེ་མ་རེད། བཤད་རྒྱུད་ལ་གངས་ཅན་དེ་ནི་ཏི་སེ་མིན་ཟེར། དེ་ནས་མདོ་དང་བསྟན་བཅོས་ནས་བཤད་པའི་མ་དྲོས་རྒྱ་མཚོ། མཚོ་མ་དྲོས་པ་ཟེར་མཁན་དེ་ད་ལྟ་མངའ་རིས་སྟོད་ན་ཡོད་པའི་མཚོ་མ་ཕམ་དེ་མ་རེད་ཟེར་བཤད་པ་རེད། དེ་ལ་དྲི་བའི་གཞི་བཟོས་ནས། དེ་ནས་མ་ཕམ་མ་དྲོས་མིན་གྱུར་ན་ཟེར་དུས། ཨ་ནི་སྡོམ་གསུམ་ནང་ལ་ད་ལྟ་མངའ་རིས་སྟོད་ན་ཡོད་པའི་མཚོ་མ་ཕམ་པ་དེ། མདོ་དང་བསྟན་བཅོས་ནས་བཤད་པའི་མ་དྲོས་མཚོ་མིན་པར་གྱུར། མ་དྲོས་མཚོ་མ་རེད་གསུངས་བཤད་འདུག། གལ་སྲིད་ད་ལྟ་མངའ་རིས་སྟོད་ཀྱི་མ་ཕམ་དེ་མཚོ་མ་དྲོས་པ་མིན་པར་གྱུར་ན། དེ་ནས་ཆུ་མོ་གངྒཱ་ཡང་དེ་ཉིད་མིན་པར་གྱུར། ཆུ་མོ་གངྒཱ་ཡང་དེ་ཉིད་མིན་པར་ཐལ་ཞེས་པའི་ཐལ་འགྱུར་ལ་ང་རང་ཚོ་ལན་ཅིག་འདོན་དགོས་ཀྱི་རེད་ཟེར་བ། འདི་ཐལ་འགྱུར་བཏང་མཁན་དེ་བཅོམ་ལྡན་རིག་རལ་རེད་གསུང་གི་འདུག་བ། ཨ་ནི་བཅོམ་ལྡན་རིག་རལ་གྱིས་བཏང་པའི་ཐལ་འགྱུར་དེ་ལ་ཡང་ང་རང་ཚོ་གིས་ལན་ཅིག་འདོན་དགོས་སོ་ཟེར་བ་རེད། མ་ཕམ་མ་དྲོས་མིན་གྱུར་ན། གང་གང་དེ་ཉིད་མེད་པར་འགྱུར་ཟེར་དུས། ད་སྡོམ་གསུམ་ནང་ལ་གངས་ཅན་དེ་ནི་ཏི་སེའི་མིང་། མ་དྲོས་རྒྱ་མཚོ་མ་ཕམ་མིན་གསུངས་བཞག་གསུངས་དུས། ཨ་ནི་མངའ་རིས་ཀྱི་མ་ཕམ་མཚོ་དེ། དེ་ནི་མཚོ་མ་དྲོས་པ་མིན་པར་གྱུར། མཚོ་མ་དྲོས་པ་མ་རེད་གསུངས་པ་རེད། གལ་སྲིད་མ་ཕམ་གཡུ་མཚོ་དེ། ཨ་ནི་མདོ་དང་བསྟན་བཅོས་ནས་བཤད་པའི་མཚོ་མ་དྲོས་པ་ཟེར་མཁན་དེ་མིན་པར་གྱུར། དེ་མ་ཡིན་པར་ཁས་བླངས་ན། ཨ་ནི་གངྒཱ་ཡང་དེ་ཉིད་མིན་པར་གྱུར་ཟེར་ན། གངྒཱ་ཡང་དེ་ཉིད་མིན་པར་ཐལ་ཞེས་པའི་བཅོམ་ལྡན་རིག་རལ་གྱི་ཐལ་འགྱུར་ལ་ལན་ཅིག་སྔར་དེ་ནི་བློ་ཁ་ཚིམ་པ་ཅིག་སྔོན་གྱི་སྡོམ་གསུམ་གྱི་འགྲེལ་པ་རྩོམ་པ་པོ་རྣམས་ཀྱིས་བཤད་མེད་པ་ཡིན་ཙང་། ད་ང་རང་ཚོ་ཡང་སྐབས་ཐོག་གི་དབུས་གཙང་ཁམས་གསུམ་གྱི་མཁས་པ་རྣམས་ཀྱིས་ལན་ཅིག་འདོན་དགོས་སོ་ཞེས་དྲི་བ་ཅིག་བཏང་པ་རེད། ཞེས་པའི་ལན་ནི་ཡིན་ཟེར་བ་རེད། ལེགས་པར་འདོན་ཟེར་དུས་བཅོམ་ལྡན་རིག་རལ་གྱི་ཐལ་འགྱུར། ད་ལྟ་ཁྱེད་རང་གི་དྲི་བའི་ནང་ན་བཞག་བཞག་པ་འདི་ལ་ལན་ལེགས་པར་འདོན་ཟེར། ལན་ལེགས་པར་དུ་སྤྲད་ཀྱི་ཡིན་ཟེར་བ་རེད། ཏན་ཏན་སྤྲད་ཀྱི་ཡིན་ཟེར་བ་རེད། སྤྲད་པ་དེའང་གནད་འཕིགས་པའི་ལན་ཅིག་སྤྲད་ཀྱི་ཡིན་ཟེར་བ་རེད། ཨ་ནི་དེ་ལན་སྤྲད་སྟངས་འདི་རེད། དེ་ཉིད་མིན་པར། དེ་ཉིད་མ་ཡིན་པར་གྱུར་ཟེར། ཚིག་རྐང་གཉིས་པ་ལ་གང་གང་དེ་ཉིད་མིན་པར་གྱུར་ཞེས་པའི་སྐབས་སུ། དེ་ཉིད་མིན་པ་ཟེར་ཏེ་གསལ་པོ་ཡོད་མ་རེད། དེའི་སྟེང་དུ་བྲིས་པ་རེད། ཨ་ནི། མ་ཕམ་མ་དྲོས་མིན་གྱུར་ན། གང་གང་དེ་ཉིད་མིན་པར་གྱུར་ཞེས་པའི་སྐབས་སུ། དེ་ཉིད་མ་ཡིན་པར་གྱུར། དེ་ཉིད་མིན་པར་གྱུར་ཞེས་པའི་དོན་དག་དེ། གོ་རྒྱུ་གཉིས་མ་གཏོགས་མི་འདུག་ཟེར་བ་རེད། གོ་རྒྱུ་གཉིས་པོ་དེ་ག་རེ་རེད་ཟེར་ན། མ་ཕམ་མ་དྲོས་མིན་ན། གང་གང་མ་དྲོས་དེ་ཉིད་མིན་པར་གྱུར་ཞེས་པའི་ཐལ་འགྱུར་ཡིན་ནམ། ཨ་ནི། དེ་འདྲའི་ལབ་རྒྱུའི་དོན་ཡིན་ནམ་ཟེར། ཡང་ན། དྲི་བ་གཉིས་པ་ལྟར། མ་ཕམ་མ་དྲོས་མིན་གྱུར་ན། གང་གང་གངྒཱ་དེ་ཉིད་མིན་པར་གྱུར་ཞེས་པའི་དོན་ཡིན་ཟེར་བ་རེད། ད་ཁྱེད་རང་གིས་མ་ཕམ་མ་དྲོས་མིན་གྱུར་ན། གང་གང་དེ་ཉིད་མིན་པར་གྱུར་ཞེས་པའི་ཐལ་འགྱུར་དེ་ལ་གོ་རྒྱུ་གཉིས་འདུག་ཟེར་བ་རེད། ཐལ་འགྱུར་དང་པོ། གོ་རྒྱུ་དང་པོ་ལྟར་བྱས་པ་ནི་ཐལ་འགྱུར། དེ་ནི་ད་མ་དྲོས། གངྒཱ་མ་དྲོས་པ་མ་ཡིན་པར་ཐལ། མ་ཕམ་མ་དྲོས་པ་མ་ཡིན་པའི་ཕྱིར་ཟེར་བའི་ཐལ་འགྱུར་ཅིག་བཏང་པ་ཡིན་ས་རེད་ཟེར་བ་རེད། ཡང་ན། གང་གང་དེ་ཉིད་མིན་པར་གྱུར་ཟེར། ཡང་ན། ཨ་ནི་གངྒཱ་མ་ཡིན་པར་ཐལ། མ་ཕམ་མ་དྲོས་པ་མ་ཡིན་པའི་ཕྱིར་ཞེས་པའི། ཨ་ནི་ཐལ་འགྱུར་བཏང་པ་ཡིན་ས་རེད་ཟེར་བ་རེད། དེ་ལས་གཞན་པ་ནི་ཡོང་དོན་མི་འདུག་ཟེར་ན། ཐལ་འགྱུར་གཉིས་པོ་དེ་ལས་གཞན་པའི་ ཁྱོད་རང་གི་དྲི་བ་དེ་ལ་གོ་རྒྱུ་གཞན་ཡོད་པ་ཅིག་ནི་རྩ་ནས་ཡོད་ས་མ་རེད་ཟེར་བ་རེད། ད་འདི་ལ་མ་ཕམ་མ་དྲོས་མིན་གྱུར་ན། གང་གང་དེ་ཉིད་མིན་པར་འགྱུར་ཞེས་པའི་ཐལ་འགྱུར་རེད། ཐལ་འགྱུར་དེ་དོན་དག་གཉིས་ལ་ཐོག་ནས་གོ་རྒྱུ་གཉིས་ཡོད་ས་རེད། དེ་མ་གཏོགས་གོ་རྒྱུ་གསུམ་པ་མི་འདུག་ཟེར་བ་རེད། གོ་རྒྱུ་དང་པོ་དེ། དེ་ནས་མ་དྲོས། གོ་རྒྱུ་དང་པོ་དེ་གང་གང་མ་དྲོས་པའི་མཚོ་མ་ཡིན་པར་ཐལ། མ་ཕམ་མ་དྲོས་པ་མ་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་རེད་པས་ཟེར་བ་རེད། ཡང་ན་གོ་རྒྱུ་གཉིས་པ་ནི་གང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 ་མ་ཡིན་པར་ཐལ། མ་ཕམ་མ་དྲོས་པ་མ་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་རེད་པས་ཟེར་བ་རེད། འདི་རེད། དེ་ལས་གཞན་པ་ནི་ཡོང་དོན་མི་འདུག་ཟེར་བྱས་ཙང་འདི་ལབ་ཀྱི་ཡོད་རེད། བྱས་ཙང་ཚིག་རྐང་གཉིས་པ་གི་དེ་ཉིད་མ་ཡིན་པར་གྱུར་ཞེས་པའི་དོན། ཨ་ནི། མ་ཕམ་མ་དྲོས་མ་ཡིན་ན་གང་གང་མ་དྲོས་དེ་ཉིད་མིན་པར་གྱུར་ཞེས་པའི་དོན་དག་བཤད་པ་ཡིན་ནམ་ཟེར། ཡང་ན་མ་ཕམ་མ་དྲོས་མ་ཡིན་ན་གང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 ་དེ་ཉིད་མིན་པར་གྱུར་ཞེས་པའི་དོན་ཡིན་ཟེར་བ་རེད། ད་ཐལ་འགྱུར་ཁྱེད་རང་གིས་དྲིས་པའི་དངོས་བསྟན་གྱི་ཐལ་འགྱུར་དེ་ལ་དོན་གཉིས་མ་གཏོགས་འགྲོ་ས་མི་འདུག་ཟེར་བ་རེད། གཉིས་པོ་དེ་ལས་གཞན་པ་དོན་གསུམ་པ་གཅིག་ནི་ཡོང་དོན་ཁོ་རང་མི་འདུག་ཟེར་བ་རེད། རེད། ད་དེ་འདྲ་ལབ་དུས་ག་གི་རེད་དྲིས་དུས། ཁྱེད་རང་དང་པོ་ལྟར་ཡིན་ལབ་ན་ནི་ང་ཚོའི་འདོད་པ་འགྲུབ། ཨ་ནི་གཉིས་པ་ལྟར་ཡིན་ལབ་ན་ནི་དེ་ནི་གཞན་དག་ལ་དེ་ནི་སུན་འབྱིན་གྱི་གོ་སྐབས་སྤྲད་པ་རེད་ཟེར་བ་རེད། དང་པོ་ལྟར་ད་དྲི་བ་དེ་མ་ཕམ་མ་དྲོས་མིན་གྱུར་ན་གང་གང་དེ་ཉིད་མིན་པར་འགྱུར་ཞེས་པའི་ཐལ་འགྱུར་གྱི་དོན་དག་དེ། ཨ་ནི་དྲི་བ་དང་པོ་ལྟར་དུ་གང་གང་མ་དྲོས་པ་མ་ཡིན་པར་ཐལ། མ་ཕམ་མ་དྲོས་པ་མིན་པའི་ཕྱིར་ཞེས་པའི་དོན་དག་ཡིན་ལབ་ན། དེ་ནི་ཨ་ལ་ལ་ཧོ་ཟེར་དུས་ད་ཨ་ལ་ལ་ཧོ་ཟེར་དུས་ཨ་ནི་ངོ་མཚར་བ་དང་དགའ་བའི་ཚིག་འདྲ་བོ་རེད། ད་དགའ་ནས་ཐུགས་རྗེ་ཆེ་ཞེས་པའི་ཐུགས་རྗེ་ཆེ། ཨ་ནི་འདོད་པ་འགྲུབ་སོང་ཟེར་བ་རེད། ཨ་ནི་མ་ཕམ་མ་དྲོས་གཉིས་དེ་ཨ་ནི་འདྲེས་མ་སོང་བ་ཡིན་དུས། མ་དྲོས་པའི་ཆུ་དེ་མ་དྲོས་པའི་ཆུ་རང་དུ་བསྡད་ནས་དེ་ནི་ཤིན་ཏུ་ཞིམ་པར་གྱུར་ཟེར་ན། སྔར་དེ་ནི་མདོ་བསྟན་བཅོས་ནས་བཤད་པ་ནང་བཞིན་ཆུ་བོ་ཡན་ལག་བརྒྱད་ལྡན་དུ་བསྡད་ནས་ཞིམ་པའི་རང་བཞིན་དུ་ད་ལྟ་རང་དེ་ནི་བསྡད་དེ་ཡོད་རེད་ཟེར་བ་རེད། གལ་སྲིད་མ་ཕམ་མ་དྲོས་ཆགས་ན་དེ་ནི་ཆུ་མཚོ་མ་དྲོས་པའི་ཁྱད་ཆོས་ཡན་ལག་བརྒྱད་ལྡན་ཟེར་ཏེ་འཕྲོ་བརླག་ཕྱིན་ཚར་བ་རེད། ད་ལྟ་མངའ་རིས་སྟོད་ཀྱི་མ་ཕམ་དེ་ལ་ཡན་ལག་བརྒྱད་ལྡན་ཆུ་ད་ཡོད་མ་རེད་ཟེར་བ་རེད། ཨ་ནི་བཏུང་ན་གྲོད་ཁོག་ན་ཡ་ཉེན་ཁ་ཡོད་རེད་ཟེར་བ་རེད། རེད་དེ་ཡོད་རེད། མངའ་རིས་སྟོད་ཀྱི་མ་ཕམ་མཚོ་ལྷོབ་ཏུ་བཏུང་ན་ཏན་ཏན་དེ་ནི་ཆུ་མ་དྲོས་ནས་ན་ཡ་ཉེན་ཁ་ཡོད་རེད། མཚོ་མ་དྲོས་པའི་ཆུ་དེ་ཨ་ནི་ཡན་ལག་བརྒྱད་ལྡན་ཡིན་དུས་བཏུང་ན་གྲོད་ཁོག་ན་གི་མ་རེད། ཁོ་ཡན་ལག་བརྒྱད་ལྡན་རེད། བྱས་ནས་ཨ་ལ་ལ་ཧོ་ཟེར་ངོ་མཚར་ཆེ་ཐུགས་རྗེ་ཆེ། ད་མཚོ་མ་ཕམ་དང་མ་དྲོས་གཉིས་དེ་འདྲེས་མ་སོང་བ་ཡིན་དུས། དེ་ནི་མ་དྲོས་པའི་མཚོ་དེ་ཡན་ལག་བརྒྱད་ལྡན་གྱི་རང་བཞིན་དུ་བསྡད་ནས། འཐུང་མཁན་ལ་ཤིན་ཏུ་ཞིམ་པར་གྱུར། ཤིན་ཏུ་དྭངས་པར་གྱུར། འཐུང་ན་ལྟོ་བ་ལ་མི་གནོད་པར་གྱུར་པའི་ཡན་ལག་བརྒྱད་ལྡན་དུ་བསྡད་སོང་ཐུགས་རྗེ་ཆེ་ཟེར་བ་རེད། ཡང་ཕྱི་མ་ལྟར་ཟེར་དྲི་བ་གཉིས་པ་ལྟར། ཨ་ནི་ཐལ་འགྱུར་ཁྱེད་རང་གིས་ཨ་ནི་གང་ག་གང་ག་མ་ཡིན་པར་ཐལ། མ་ཕམ་མ་དྲོས་མིན་པའི་ཕྱིར་ཞེས་པའི་དོན་དག་ཡིན་ཟེར་བ་ཡིན་ན། དྲི་བ་ཕྱི་མ་ལྟར་བ་རེད། དྲི་བ་ཕྱི་མ་ལྟར། ཨ་ནི་མ་ཕམ་མ་དྲོས་མིན་དུས་གང་ག་ཡང་གང་ག་དེ་ཉིད་མིན་པར་འགྱུར་ཞེས་ལབ་པ་ཡིན་ན་སོ། ཕྱི་མ་ལྟར་ཟེར་དུས་དྲི་བ་ཕྱི་མ་ལྟར། ཨ་ནི་དྲི་བ་ཕྱི་མ་ལྟར་ལན་སྤྲད་ནས་མ་ཕམ་མ་དྲོས་མིན་དུས་གང་ག་གང་ག་ཡང་གང་ག་དེ་ཉིད་མིན་པར་འགྱུར་ཞེས་པའི་དོན་ཡིན་ན། འདིའི་གི་དོན་དག་དེ་གང་ག་གང་ག་མ་ཡིན་པར་ཐལ། མ་ཕམ་མ་དྲོས་མ་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་རེད་འདུག་ཟེར་བ་ད་ཡིན་ན། ཕྱི་མ་ལྟར་ན་ཟེར་དྲི་བ་ཕྱི་མ་ལྟར་མ་ཕམ་མ་དྲོས་མིན་ན། གང་ག་ཡང་གང་ག་དེ་ཉིད་མིན་པར་འགྱུར་ཞེས་ལབ་པ་ཡིན་ན། འདིའི་གི་ཐལ་འགྱུར་གྱི་དོན་དག་དེ་གང་ག་གང་ག་མ་ཡིན་པར་ཐལ། མ་ཕམ་མ་དྲོས་མིན་པའི་ཕྱིར་ཞེས་པའི་ཐལ་འགྱུར་ལ་སླེབས་སོང་བ་རེད་ཟེར་བ་རེད། འདི་སླེབས་ན་དེ་ནི་གཞན་དག་ལ་དེ་ནི་སུན་འབྱིན་འཇུག་པའི་གོ་སྐབས། གཞན་དག་ལ་སུན་འབྱིན་བརྗོད་པའི་གོ་སྐབས་སྤྲད་ཚར་བ་རེད། ཨ་ནི་སུན་འབྱིན་ག་འདྲ་ཡོང་གི་རེད་ཟེར་ན། འོ་ན་རྟ་རྟ་མ་ཡིན་པར་ཐལ། བ་ལང་གཡག་མ་ཡིན་པའི་ཕྱིར་ཞེས་པའི་སུན་འབྱིན་གཏོང་ཡག་གི་ཉེན་ཁ་ཡོད་རེད་ཟེར་བ་རེད། དེ་འདྲ་ཡིན་དུས། ཁྱོད་རང་གི་འདོད་པ་དེ་ཨ་ནི་གང་ག་གང་ག་མ་ཡིན་པར་ཐལ། མ་ཕམ་མ་དྲོས་མིན་པའི་ཕྱིར་ཞེས་པའི་ཨ་ནི་ དེ་ཙམ་ཡིན་གྱི་མ་རེད་ཟེར་བར། དངོས་བསྟན་དེ་ཙམ། དངོས་བསྟན་དེ་ཙམ་ཡིན་ན་ཐལ་འགྱུར་ད་ག་རང་སླེབས་པའི་གི་ཉེན་ཁ་ཡོད་རེད་ཟེར་བ་རེད། ད་འདིའི་སྐབས་སུ་ཀུན་མཁྱེན་ངག་དབང་ཆོས་གྲགས་ཀྱིས། དེ་ནས་ཀུན་མཁྱེན་ངག་དབང་ཆོས་གྲགས། ཀུན་མཁྱེན་མང་ཐོས་ཀླུ་སྒྲུབ་རྒྱ་མཚོས། ཨ་ནི་ཀུན་མཁྱེན་གྱི་ད་ལྟའི་ཐལ་འགྱུར་དེ་འགྲིག་མ་རེད་མདོག་མདོག་བཤད་བཞིན་འདུག་ཁོང་གིས་གསུང་གི་འདུག་ཨ་ནི་ཀུན་མཁྱེན་གྱིས་པཎ་ཆེན་རིན་པོ་ཆེ་སྟེང་དུ་སུན་འབྱིན་བརྗོད་པ་རེད་ཟེར་བ་རེད། ཨ་ནི་སུན་འབྱིན་བརྗོད་པ་རེད་ཟེར། པཎ་ཆེན་རིན་པོ་ཆེ་གིས་གསུང་ཡས་ལ། ཆུ་མོ་གངྒཱ་གངྒཱ་མ་ཡིན་པར་ཐལ། མ་ཕམ་མ་དྲོས་མིན་པའི་ཕྱིར་ཞེས་ལབ་ཀྱི་ཡོད་ན། དེ་ནི་ཏན་ཏན་ཁོ་རང་རྟ་རྟ་མ་ཡིན་པར་ཐལ། བ་ལང་གཡག་མ་ཡིན་པའི་ཕྱིར་ཟེར་བའི་སུན་འབྱིན་དེ་འགྲོ་གི་རེད་ཟེར་བ་རེད། ཡིན་ན་ཡང་པཎ་ཆེན་རིན་པོ་ཆེ་འདི་གསུང་གི་ཡོད་མ་རེད་ཟེར་བ་རེད། ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། ཏི་སེའི་ཉེ་འགྲམ་གྱི་གཙང་པོ་གཅིག་ལ་མིང་གངྒཱ་ཞེས་བཏགས་བཞག་པ་དེ་ཆོས་ཅན། གངྒཱ་མ་ཡིན་པར་ཐལ། མ་ཕམ་མ་དྲོས་མིན་པའི་ཕྱིར་ཞེས་པའི་ཨ་ནི་ཐལ་འགྱུར་བཏང་གི་ཡོད་རེད་ཟེར་བ་རེད། འདི་ཐལ་འགྱུར་བཏང་དུས་དེ་ནི་འདི་ལ་སུན་འབྱིན་འགྲོ་གི་མ་རེད། འདོད་ལན་འགྲོ་གི་ཡོད་རེད། བྱས་ཙང་འགྲིག་མ་རེད་མདོག་མདོག་གསུངས་བཞག་འདུག་ཡིན་ནའི་ཀུན་མཁྱེན་ད་ག་རང་རེད། སྟོང་ཉིད་ཡོད་དོ་གསུངས་པ་རེད། ཁྱེད་རང་གིས་གངྒཱ་གངྒཱ་མ་ཡིན་པར་ཐལ། མ་ཕམ་མ་དྲོས་མིན་པའི་ཕྱིར་ཞེས་པའི་དོན་དག་ད་ག་རང་ཡིན་པ་ཡིན་ན། རྟ་རྟ་མ་ཡིན་པར་ཐལ། བ་ལང་གཡག་མིན་པའི་ཕྱིར་ཞེས་པའི་གཏོང་ཡ་ཉེན་ཁ་ཡོད་རེད་ཟེར། ཡིན་ན་ཡང་དེ་ཙམ་ཞིག་ཡིན་མདོག་ཁ་པོ་ཡོད་མ་རེད་ཟེར་བ་རེད། ཨ་ནི་ཁྱེད་རང་གིས་ཨ་ནི་ད་ཏི་སེའི་ཉེ་འགྲམ་གྱི་གཙང་པོ་ལ་གངྒཱ་ཞེས་མིང་བཏགས་བཞག་པ་དེ་ཆོས་ཅན། ཨ་ནི་ད་ག་སོ་རེད། དེ་ནས་བསྟན་བཅོས་ནས་བཤད་པའི་གངྒཱ་དེ་མ་ཡིན་པར་ཐལ། དེ་ནས་མ་ཕམ་མ་དྲོས་མིན་པའི་ཕྱིར་ཞེས་པའི་ཐལ་འགྱུར་བཏང་གི་ཡོད་ན། དེ་ང་ཚོ་འདོད་ལན་སྤྲད་ཀྱི་རེད་ཟེར་བ་རེད། དེ་རེད། དེ་རེད། ཀུན་མཁྱེན་གྱིས་འདི་སྟོང་ཉིད་ཡོད་དོ་མ་གཏོགས་སུན་འབྱིན་ད་ག་རང་ཡིན་ཞེས་པའི་དོན་དག་མ་རེད། གཅིག་བྱས་ན་ཀུན་མཁྱེན་ཆེན་པོ་མཁན་ཆེན་མང་ཐོས་ཀླུ་སྒྲུབ་རྒྱ་མཚོ་ལྟ་བུ་ཅིག་ལ་ཡང་ཨ་ནི་ལན་གྱི་རིམ་པ་ཅིག་སྤྲད་དགོས་བྱུང་ན་དཀའ་ལས་ཁག་པོ་རེད་དེ། ཀུན་མཁྱེན་ཡང་དེ་ཀུན་མཁྱེན་ཡིན་དུས་ཁོང་གི་ཀུན་མཁྱེན་སྟེང་དུ་ཨ་ནི་རྟགས་གསལ་ཅིག་ཕྱིན་སོང་ཡིན་དུས་དེ་ང་ཚོ་དེ་ལ་ཡང་གསལ་བཤད་བྱེད་མི་རུང་བ་ཅིག་ཡོད་མ་རེད། ཨ་ནི་ཀུན་མཁྱེན་གྱི་ཡིག་ཆ་དེ་ཚོ་ཨ་ནི་ད་རྗེས་འཇུག་གི་ཀུན་མཁྱེན་ཡིག་ཆ་གསལ་བཤད་བྱེད་པ་དེ་རྟ་ནག་གི་མཁན་རབས་རིམ་བྱོན་གྱི་ཨ་ནི་ཡིག་ཆ་དཔེ་མི་སྲིད་མང་པོ་ཡོད་རེད། དེ་ཚོ་ཚང་མ་བཀླགས་ད་རྙེད་བརླགས་སོང་བ་ཡིན་དུས་ཁྱེད་དེ་ཚོ་ཚང་མ་ག་ལན་རིམ་པ་བཞིན་ཡོད་ས་རེད། ད་ཡིན་ན་འདི་སྐབས་སུ་སྟོང་ཉིད་ཡོད་དོ་ཟེར་དུས། གང་དེ་ནས་ཕྱི་མ་ལྟར་ན། དེ་ནས་གངྒཱ་གངྒཱ་མ་ཡིན་པར་ཐལ། མ་དྲོས་མིན་པའི་ཕྱིར་ཞེས་པའི་ཐལ་འགྱུར་ཡིན་ས་རེད། དེ་ཡིན་ན་རྟ་རྟ་མ་ཡིན་པ་ཟེར་བའི་ཐལ་འགྱུར་སྟོང་ཉིད་ཡོད་རེད། འདི་ནི་ཡོང་དེ་འདྲ་ཅིག་ལབ་ཀྱི་ཨ་ཡོད། དེ་ལབ་ཀྱི་ཡོད་མདོག་ཁ་པོ་མ་རེད། ཨ་ནི་དེ་མ་ཡིན་པ་དེ་ནི་ཏི་སེའི་ཉེ་འགྲམ་གྱི་ཆུ་བོ་གངྒཱ་མིང་བཏགས་པ་དེ་མདོ་བསྟན་བཅོས་ནས་བཤད་པའི་གངྒཱ་མ་ཡིན་པར་ཐལ། མ་ཕམ་མ་དྲོས་མིན་པའི་ཕྱིར་ཞེས་པའི་གཏོང་གི་ཡོད་ན་ནི་འདིའི་དོན་དག་ལ་འདོད་ལན་སྤྲད་ཀྱི་རེད་ཟེར་བ་རེད། ཨ་དེ་རེད། འདི་རེད་བ། བྱས་ཙང་ཀུན་མཁྱེན་མང་ཐོས་ཀླུ་སྒྲུབ་ཀྱིས་འདིའི་སྐབས་སུ་འདི་གསུངས་འདུག་བ། ད་ལྟ་སྔོན་ལ་ཞུས་པ་ནང་བཞིན། དེ་ནས་པཎ་ཆེན་རིན་པོ་ཆེ་གིས་གངྒཱ་ལ་ཐུན་མོང་དང་ཐུན་མོང་མ་ཡིན་པའི་དབྱེ་བ་གཉིས་བཤད་ཀྱི་ཡོད་རེད་ཟེར་བ་རེད། ཐུན་མོང་བ་དེ་ཏི་སེའི་ཉེ་འགྲམ་ནས། ཏི་སེའི་ཉེ་འགྲམ་ནས་མ་ཕམ་ལས་ཐོན་ནས་འགྲོ་བསྡད་ཀྱི་ཡོད་རེད་དེ། ཐུན་མོང་མ་ཡིན་པ་དེ་མཚོ་མ་དྲོས་པ་ནས་ཐོན་གྱི་ཡོད་པ་ཡིན་དུས། འདི་ཏི་སེའི་ཉེ་འགྲམ་གྱི་མ་ཕམ་ལ་ཡོང་གི་ཡོད་མ་རེད། འདི་པཎ་ཆེན་རིན་པོ་ཆེའི་དགོངས་པ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཨ་ནི་རྩ་བའི་ཐལ་འགྱུར་ལ་ཡང་པཎ་ཆེན་རིན་པོ་ཆེ་ཆུ་མོ་གངྒཱ་གངྒཱ་མ་ཡིན་པར་ཐལ། དེ་ནས་མ་ཕམ་མ་དྲོས་མིན་པའི་ཕྱིར་ཞེས་འདི་གསུང་གི་ཡོད་ན། དེ་ནི་རྟ་རྟ་མ་ཡིན་པར་ཐལ། བ་ལང་གཡག་མིན་པའི་ཕྱིར་ཞེས་པ་དེ་འགྲོ་གི་རེད་ཟེར་བ་རེད། ཡིན་ན་ཡང་པཎ་ཆེན་རིན་པོ་ཆེ་ལ་གངྒཱ་གཉིས་ཡོད་པ་ཡིན་དུས། ཨ་ནི་ཏི་སེའི་ཉེ་འགྲམ་གྱི་ཆུ་ལ་གངྒཱ་བཏགས་པ་དེ་ཆོས་ཅན། གངྒཱ་མ་ཡིན་པར་ཐལ། མ་ཕམ་མ་དྲོས་མིན་པའི་ཕྱིར་ཞེས་པའི་ཐལ་འགྱུར་བཏང་གི་ཡོད་རེད། འདི་བཏང་དུས་ཨ་ནི་བ་ལང་གཡག་མིན་པའི་ཕྱིར་ཞེས་པའི་ཐལ་འགྱུར་འགྲོ་དོན་ཡོད་མ་རེད། འདོད་ལན་ཐེབས་ཀྱི་རེད་ཟེར་འདུག་ཀུན་མཁྱེན་ད་ག་རང་རེད། སྟོང་ཉིད་ཡོད་དོ་ཟེར། ཁྱེད་རང་ད་ག་རང་ལབ་ཀྱི་ཡོད་ན་འདི་བཏང་ཡ་ཉེན་ཁ་ཡོད་རེད། འདི་ནི་ཡིན་མདོག་ཁ་པོ་ཡོད་མ་རེད་ཟེར་གསུངས་དུས། ཨ་ནི་ཀུན་མཁྱེན་གྱི་སྟེང་དུ་ཀུན་མཁྱེན་མང་ཐོས་ཀླུ་སྒྲུབ་ཀྱི་ཨ་ནི་གླེང་བརྗོད་འདྲ་པོ་དེ་འགྲོ་མི་ཐུབ་པ་འདྲ་པོ་ཅིག་ཡོད་རེད། རེད་བ། དེ་རེད། ད་འདིའི་སྐབས་སུ་མདོར་ན་ད་ ཀུན་མཁྱེན་གྱི་དགོངས་པ་ལ། དེ་ནས་ཀུན་མཁྱེན་གྱི་དགོངས་པ་ལ། ད་དེ་ནས་གངྒཱ་མ་དྲོས་མ་ཡིན་པར་ཐལ། གངྒཱ་མ་དྲོས་མ་ཡིན་པར་ཐལ། དེ་ནས་མ་ཕམ་མ་དྲོས་མིན་པའི་ཕྱིར་ཟེར་བ་ལ་ནི་འདོད་ལན་སྤྲད་པ་རེད། གངྒཱ་གངྒཱ་མ་ཡིན་པར་ཐལ། མ་ཕམ་མ་དྲོས་མིན་པའི་ཕྱིར་ལབ་ན་ནི་སུན་འབྱིན་བརྗོད་པ་རེད། ཏི་སེའི་ཉེ་འགྲམ་གྱི་ཆུ་ལ་གངྒཱ་བཏགས་པ་དེ་ཆོས་ཅན། མདོ་བསྟན་བཅོས་ཀྱི་གངྒཱ་མ་ཡིན་པར་ཐལ། མ་ཕམ་མ་དྲོས་མིན་པའི་ཕྱིར་ཟེར་ན་འདོད་ལན་སྤྲད་པ་རེད། བྱས་ཙང་དེ་ཡིན་དུས་ཀུན་མཁྱེན་གྱི་དགོངས་པ་ལ། དེ་ནས་གང་ལྟར་ཏི་སེའི་ཉེ་འགྲམ་མ་ཕམ་ནས་ཐོན་རྒྱུའི་ཆུ་དེ་གངྒཱ་མ་ཡིན་པ་ཅིག་ཁས་ལེན་སོང་རེད། འདི་གངྒཱ་མ་ཡིན་པ་ཁས་ལེན་དགོས་རེད། རྒྱ་གར་གངྒཱ་དེ་དེང་སང་རྒྱ་གར་ནས་གྲགས་བསྡད་པ་རེད། འདི་ནི་གང་གོ་ཏི་རི་ནས་ཐོན་དགོས་རེད་མ་གཏོགས་བོད་པ་ཁ་ཤས་ཀྱིས་བཏགས་བཞག་རྒྱུ་གི་ཏི་སེའི་ཉེ་འགྲམ་དེ་ཐོན་གྱི་ཡོད་མ་རེད། བྱས་ཙང་བོད་པ་ཚོ་ད་ག་སེ་གངྒཱ་ཞེས་མིང་བཏགས། ཨ་ནི་བཏགས་བཞག་པ་ཙམ་རེད་དེ་བ་རེད། རེད་བ། དེ་རེད། ད་འདི་ལ་པཎ་ཆེན་རིན་པོ་ཆེ་ཁོ་རང་གིས་ད་ལན་གྱི་རིམ་པ་འདྲ་བོ་ཕྱེ་ཡོང་དུས་གང་ལ་དེ་ནི་འདི་གསུང་གི་འདུག་བ། ད་གང་ལྟར་པཎ་ཆེན་རིན་པོ་ཆེ་དྲི་བ་འདི་ལ། དྲི་བ་འདི་དང་པོ་ཐལ་འགྱུར་གཏོང་མཁན་དེ་རིགས་རིལ་ཡིན་ས་རེད། ད་དེ་རིགས་རིལ་རེད་དེ་བ་རེད། བྱས་ཙང་འདིའི་སྐབས་སུ་དྲིས་པའི་རྒྱུ་མཚན། ཨ་ནི་མ་དྲིས་ན་སྐྱོན། དངོས་ལན་གསུམ་གྱི་ཐོག་ནས་བཤད་ཀྱི་འདུག་འདི་ཞེ་དྲག་ཡག་པོ་འདུག་སྤྱིར་བཏང་པཎ་ཆེན་རིན་པོ་ཆེའི་གསུང་དུ་ཡོངས་རྫོགས་ཨ་ནི་བཀའ་འབུམ་ནང་གི་བརྗོད་ཚན་དོན་ཚན་རེ་རེ་བཞིན་དུ་གང་དང་གང་འདུག་ཟེར་ནས་ཅིག་ཤོག་ཐེབས་ཏུ་གཏན་ལ་ཕབ་བཞག་ན་འདི་ནང་ན་གོ་དགོས་པའི་སྐད་ཆ་མང་པོ་ཡོད་རེད། སྔོན་མ་མཁན་རིན་པོ་ཆེ་གིས་ཤར་ཕྱོགས་བཀའ་འབུམ་གྱི་དོན་ཚན་རེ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 ་བཞིན་དུ་དེ་ནས་བྲིས་ནས་ཨ་ནི་དཔེ་མཛོད་ཡི་གེ་དེབ་ནང་ལ་བཞག་ཡོད་རེད། དེ་ན་ནིང་སྔོན་མ་ང་དང་པོ་སླེབས་དུས་དེ་བསྡད་ཡོད་མེད་ལྟ་བུ་ཡིན་ད་རང་འཇགས་བསྡད་ཤག་ཨ་ནི་ལོ་ཁ་ཤས་ནས་དེ་དེབ་དེ་དཔེ་མཛོད་ཀྱི་དཔེ་ཐོ་རང་རེད། དཔེ་ཐོ་རང་གི་དེབ་དེ་བས་བརླག་ཚར་འདུག་སུས་ཁྱེར་སོང་ཡིན་ན། འོ་དེའི་བཟོ་ཅིག་རེད། རྐུ་མ་ཡང་མང་པོ་རྒྱག་གི་འདུག་དཔེ་མཛོད་ཀྱི་དཔེ་ཆ། དེའི་སོགས་ཀྱི་པཎ་ཆེན་གྱི་གསུང་དེ་ཚོ་ནང་ལ་གོ་དགོས་ཡ་མང་པོ་ཡོད་རེད། ལྷག་པར་དུ་རྩ་ལྟུང་འཁྲུལ་སྤོང་ལ་ཨ་ནི་དགེ་ལུགས་པའི་དགག་པ་ཡོངས་རྫོགས་ལ་ལན་ད་ལྟ་ཡོད་པ་དེ་ཀུན་དེ་པཎ་ཆེན་རིན་པོ་ཆེ་དེ་མ་གཏོགས་ཡོད་མ་རེད། བྱས་ཙང་རྩ་ལྟུང་འཁྲུལ་སྤོང་ལ་ཞིབ་ཆ་འདྲ་བོ་བྱེད་དགོས་འདུག་ན་ངེས་པར་དུ་པཎ་ཆེན་གྱི་གསུང་གི་ལན་རིམ་པ་དེ་ཚོ་འགྲོ་དགོས་རེད། འོ་དེ་རེད། དེ་ན་ནི་ཀུན་མཁྱེན་གྱི་མཁས་གྲུབ་རྗེ་ལ་དགག་པ་ཞེ་དྲག་ཡོད་མ་རེད་དེ། པཎ་ཆེན་ཤར་ཕྱོགས་ཀྱི་མཁས་གྲུབ་རྗེ་ལ་དགག་པ་དཔེ་མི་སྲིད་མང་པོ་རྒྱག་གི་འདུག་བ། དེ་ཚོ་ཡང་ལྟ་དགོས་གལ་ཆེན་པོ་ཡིན་ས་རེད། རེད་བ། དེ་རེད། ད་འདིའི་སྐབས་སུ་དྲིས་པའི་རྒྱུ་མཚན། མ་དྲིས་ན་སྐྱོན། དངོས་ལན་གསུམ་དེ་ཡག་པོ་འདུག་ག་རེ་ཟེར་ན་པཎ་ཆེན་གསུང་བདེན་པ་རེད། རིགས་རིལ་གྱི་དེ་ནས་འདིའི་ཁ་ཐུག་གི་སྡོམ་གསུམ་ལ་སྐྱོན་བརྗོད་བྱས་པ་དེ་ཚོ་ལ་ལན་དམིགས་བསལ་སྤྲད་མཁན་ཡག་ཅིག་བྱུང་མི་འདུག་གསུངས་པ་བདེན་པ་རེད། ཀུན་མཁྱེན་གྱི་ཡིག་ཆ་ནང་ལ་ནི་ཁོ་རང་མཐོང་ཡག་པར་ཡོད་མ་རེད། དེ་མིན་གྱི་མཁས་པ་དེ་ཚོ་ཡོད་ན་ཡང་ད་མཇལ་རྒྱུ་ཡོད་མ་རེད། དེ་རེད། དྲིས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྡོམ་གསུམ་ནང་འདི་གསུངས་འདུག་ཟེར་བ། གངས་ཅན་དེ་ནི་ཏི་སེ་མིན། མ་དྲོས་རྒྱ་མཚོ་མ་ཕམ་མིན་ཞེས་གསུངས་པ་ལ། ཨ་ནི་བཅོམ་ལྡན་རིགས་རིལ་གྱིས་འདི་གསུངས་པ་རེད། གངྒཱ་འདི་ནས་བབས་པའི་ཕྱིར། མ་དྲོས་ཚོར་བའི་ངལ་བ་ཅི། འདུ་བྱེད་རྟག་པ་མེད་པའི་ཕྱིར། སྔོན་བཞིན་ད་ལྟ་གནས་པ་མེད་ཟེར་དུས། རིགས་རིལ་གྱིས་དང་པོ་འདི་གསུངས་པ་རེད་ཟེར་བ། གངྒཱ་དེ་ནས་མངའ་རིས་ཉེ་འགྲམ་གྱི་ཏི་སེ་ནས་བབས་པ་དེ་མངོན་སུམ་དུ་མཐོང་བཞིན་དུ། ཨ་ནི་མཚོ་མ་དྲོས་པ་ཐག་རིང་པོ་བཙལ་དགོས་ཀྱི་དཀའ་ལས་རྒྱབ་དགོས་དོན་ཡོད་མ་རེད། མ་ཕམ་གཡུ་མཚོ་ད་ག་རང་རེད་ཟེར་བ་རེད། ཨ་ནི་ད་དེ་ལྟ་བུའི་མ་ཕམ་གཡུ་མཚོ་དེ་མ་དྲོས་པ་དེ་ལྟ་བུའི་ཏི་སེ་དེ་རི་བོ་གངས་ཅན་ནས་རེད་དེ་ཡོད་རེད། ཡིན་ན་ཡང་དེ་ནི་མདོ་དང་བསྟན་བཅོས་ལས་མདོའི་ནང་ན་བཤད་པའི་ཁྱད་ཆོས་དེ་ཚོ་ད་ལྟའི་ཏི་སེ་དང་ད་ལྟའི་མ་ཕམ་ལ་ཡོད་མ་རེད། འདི་དེ་ནི་ཁོ་གཉིས་མཚོ་མ་དྲོས་དང་རི་བོ་གངས་ཅན་མ་རེད་ལབ་ན། འདི་སྐྱོན་གྱི་མ་རེད། འདུ་བྱེད་རྟག་པ་མེད་པའི་ཕྱིར་དུ་ཟེར་དུས་འདུ་བྱེད་ག་འདྲ་ཅིག་ནས་རྟག་པ་མེད་པར་འགྱུར་བའི་རང་བཞིན་ཡིན་དུས། ཨ་ནི་ཚང་མ་འགྱུར་ནས་སྔོན་མ་ཡོད་པ་ནང་བཞིན་ད་ལྟ་བསྡད་ཡོད་མ་རེད་ཟེར་ནས་གླེང་བརྗོད་དང་པོ་བྱས་པ་རེད་ཟེར་བ་རེད། ད་འདི་དེ་འདྲའི་ཅིག་ད་སྙད་ཅིག་བཀོད་ཡོང་དུས་སྒང་ལ། ཨ་ནི་འགྲེལ་པ་རྩོམ་པ་པོ་སྡོམ་གསུམ་གྱི་རྣམ་བཤད་མཛད་པ་པོ་མང་ཆེ་བ་གིས་ཨ་ནི་དམིགས་བསལ་གྱི་ལན་འདྲ་པོ་ཅིག་གས་སྤྲད་མི་འདུག་ཟེར་བ་རེད། དེའི་ནང་ནས་བསམ་ཡས་པ་གིས་ལབ་དུས། ད་དེ་ནས་ཏི་སེ་གངས་ཅན་ཡིན་ཟེར་བ་ལྟ་བུ། མ་ཕམ་མ་དྲོས་ཡིན་ཟེར་བ་ལྟ་བུ། སྐད་ཆ་དེ་ཚོ་དེ་ནི་བོད་ཀྱི་མི་བླུན་པོ་ནོར་གྱི་ཆེད་དུ་ཁྱི་ནང་བཞིན་རྒྱུག་འགྲོ་བའི་གི་མི་དེ་ཚོའི་སྐད་ཆ་བདག་པོ་བརྒྱབ་བཞག་པའམ། ཡང་ན་ཨ་ཙ་ར་ལྐུགས་པ་དེ་འདྲའི་མདོ་དང་བསྟན་བཅོས་ལ་རྒྱུས་ཞེ་དྲག་མེད་མཁན། དེ་ནས་སྦྱངས་པ་སྔོན་དུ་མ་སོང་བ། དེ་ནས་ཁ་ཕོ་ཅན་དེ་འདྲའི་གི་ཁ་ལ་ཉན་པའི་ཨ་ནི་སྐད་ཆ་ཅིག་ཡིན་ས་རེད་མ་གཏོགས། དེ་མིན་གྱི་མ་ཧཱ་པཎྜི་ཏ་ཆེན་པོ་གཅིག་གིས་གསུངས་བཞག་པ་ལ་རྒོལ་ཐུབ་མཁན་ཅིག་ཡོང་ཡ་ཡོད་མ་རེད་གསུངས་ནས་དེ་འདྲ་ཅིག་ལན་སྤྲད་པ་རེད་གསུངས་འདུག་དེ་ནས་དགའ་གདོང་པས་ཀྱིས་གསུངས་དུས། གངྒཱ་ཏི་སེ་ལ་གངྒཱ་མངའ་རིས་ལ་བབས་ཀྱི་རེད། མངའ་རིས་ཏི་སེ་ཉེ་འགྲམ་ནས་བབས་ཀྱི་འདུག་ཟེར་ན་མིག་འཁྲུལ་སོང་བ་རེད་གསུངས་པ་རེད། དེ་འདྲའི་གི་ལན་སྤྲད་པ་རེད་ཟེར། དེ་བདེན་པ་རེད། གངྒཱ་ཏི་སེ་ཉེ་འགྲམ་ནས་བབས་ཀྱི་ཡོད་རེད་ཟེར་ན་ཏན་ཏན་མངའ་རིས་པ་ཡོངས་རྫོགས་མིག་འཁྲུལ་སོང་བ་ཡིན་ས་རེད། རེད་བ། དེ་གངྒཱ་དེང་སང་གི་གང་གོ་ཏི་རི་གོ་མུག་ནས་བབས་ཀྱི་ཡོད་རེད་མ་གཏོགས་མངའ་རིས་ཀྱི་དེ་ལས་བབས་པའི་སྐོར་ཡོད་མ་རེད། བོད་པ་དེ་ཚོ་གི་དེ་ནས་གནས་སྐོར་བ་དེ་ཚོ་གི་གངྒཱ་མིང་བཏགས་བཞག་པ་རེད་བ། ཅེས་ཁོང་དགའ་གདོང་པས་ཚིག་རྩ་ཆེན་པོ་རེད། གངྒཱ་ཏི་སེ་ཉེ་འགྲམ་གྱི་མཚོ་ཕམ་ནས་བབས་ཀྱི་ཡོད་ན་མིག་འཁྲུལ་སོང་བ་རེད་གསུངས་ལན་སྤྲད་པ་རེད། དེའི་པཎ་ཆེན་རིན་པོ་ཆེ་འདིའི་ལན་དེ་ཡང་དེ་ནི་བློ་ཁ་ཐུགས་ཐག་ཆོད་པའི་ལན་ཅིག་རེད་མི་འདུག་གསུངས་འདུག་ཨ་ནི་སྡོམ་གསུམ་ལ་འགྲེལ་པ་རྩོམ་པ་པོ་གཞོན་ནུ་སེང་གེས་གསུངས་དུས། ཨ་ནི་ད་གལ་སྲིད་མ་ཕམ་དེ་མཚོ་མ་དྲོས་པ་ཡིན་པའི་དབང་དུ་བྱས་ན་གངྒཱ་གཅིག་པོ་བབས། གཞན་བབས་མི་ཆོག་པ་ག་རེ་རེད་ཟེར། བྱས་ཙང་གཞན་གསུམ་དེ་མཚོ་མ་ཕམ་ནས་མཐོང་རྒྱུ་མེད་པ། དེ་ནི་གངྒཱ་གཅིག་པོ་མཚོ་མ་ཕམ་ནས་ཐོན་འདུག་པ་དེ། དེ་ནི་དེ་མ་ཕམ་མ་དྲོས་པ་སྒྲུབ་ཐུབ་ཀྱི་མ་རེད་གསུངས་པ་རེད། གསུམ་མཐོང་རྒྱུ་མེད་པ་ལ་གཅིག་མཐོང་རྒྱུ་ཡོད་བཞིན་དུ་དེ་རེད་ལབ་ན་ཧམ་པའི་སྐད་ཆ་འདྲ་བོ་ཆགས་འགྲོ་གི་རེད་གསུངས། དེ་འདྲའི་ཅིག་ལན་སྤྲད་པ་རེད་གསུངས་པ་རེད། ད་བོད་ཁམས་པ་གིས་གང་ཡང་མ་གསུངས་པ་བཞུགས་བཞག་པ་རེད་གསུངས་པ་རེད། ད་དེ་འདྲ་ཡིན་དུས་ཨ་ནི་དེ་འདྲའི་གི་ད་གནད་འགག་དེ་ཐུག་ཡོང་དུས་ད་ལྟའི་དྲི་བ། དེ་ནས་མ་ཕམ་མ་དྲོས་མིན་གྱུར་ན། གངྒཱའང་དེ་ཉིད་མེད་པར་འགྱུར། ཞེས་པའི་ལན་ཡང་འདོན་དགོས་སོ་ཞེས་པའི་དྲི་བ་དེ་གཏོང་དགོས་པའི་རྒྱུ་མཚན་འདི་ཡིན་ཟེར་བ་རེད། ད་མ་དྲིས་ན་སྐྱོན་ཡོད་རེད། ག་རེ་ཟེར་ན་བཅོམ་ལྡན་རིག་རལ་གྱི་དེ་ནས་སུན་འབྱིན་ལྔ་སྡོམ་གསུམ་གྱི་སྟེང་དུ་བཏང་ཡོད་རེད་ཟེར་བ་རེད། རིག་རལ་དེ་ཡིན་རྒྱུ་ནི་རྗེ་བཙུན་གོང་མ་གི་རྗེས་འཇུག་ས་སྐྱ་པའི་མཁས་པའི་གྲས་ལ་སླེབས་ཡོད་རེད། ཡིན་ན་ཡང་སྔར་གྱི་མཁས་པ་དེ་ཚོ་སོ་སོའི་དེ་ནི་བློ་ལ་མ་བབས་ན་དགག་པ་དགག་རྒྱུ་རྐྱང་རེད། དཔེར་ན་རེད་མདའ་བ་དེ་ཨ་ནི་ད་རྗེ་བཙུན་གོང་མའི་རྗེས་འཇུག་ཡིན་པ། ས་སྐྱ་པའི་མཁས་པ་ཡིན་པ་རྩོད་མེད་ཡོངས་གྲགས་ཡིན་ན་ཡང་ལམ་འབྲས་ལ་དགག་པ་བརྒྱབ་མཁན་ཅིག་རེད། དེ་འདྲ་ཡིན་དུས་ཏན་ཏན་གལ་ཡོད་མ་རེད། མཁས་པ་དེ་ཚོ་སོ་སོའི་འདོད་ཕྱོགས་ཡོང་གི་འདུག་བ། དེ་ནང་བཞིན་རིག་རལ་གྱིས་འདིའི་སྐབས་སུ་སུན་འབྱིན་ལྔ་བརྗོད་པ་རེད་གསུངས་འདུག་ག་རེ་ཟེར་ན་སྡོམ་གསུམ་ནང་ལ་འདི་གསུངས་པ་རེད་བ། དེ་ནས་རི་བོ་གངས་ཅན་དུ། རྫུ་འཕྲུལ་མེད་པར་འགྲོ་མི་ནུས་ཟེར་བ་དང་། ཨ་ནི་དེ་ནས་རྫུ་འཕྲུལ་མི་ལྡན་པས་བགྲོད་པར་བྱ་བ་མིན་ཞེས་བཤད་ལ་སོགས་པའི་སྐོར་མང་པོ་ཅིག་གསུངས་སོང་བ་རེད། འདི་ཚོ་ལ་ཨ་ནི་བཅོམ་ལྡན་རིག་རལ་གྱིས་སུན་འབྱིན་རྣམ་པ་ལྔ་བཤད་པ་རེད་གསུངས་འདུག་སུན་འབྱིན་དང་པོ་དེ་འདི་རེད་ཟེར་ན་ཁོང་གིས། སུན་འབྱིན་དང་པོ་དེ་འདི་ནས་བྱང་དུ་རི་ནག་པོ་དགུ་འདུས་གངས་རིའོ་ཟེར་བ་འདི། དེ་ནས་གངས་རི་དེ་སྡོམ་གསུམ་གྱི་དེ་ནས་ཏི་སེ་མ་རེད་ལབ་ཀྱི་འདུག་སྟེ། འདི་དེ་ནས་ཏི་སེ་རང་ལ་ངོས་བཟུང་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་ད་ག་ནང་བཞིན། དེ་ནས་སྤོས་ངད་ལྡན་པའི་ཚུ་རོལ་ན། ཆུ་ཤིང་50ཡོད་པའི་མཚོ་ཟེར་གྱི་མཚོ་མ་དྲོས་པ་དེ་ཐག་རིང་པོ་གས་འགྲོ་གི་མ་རེད། ད་ལྟའི་ཏི་སེ་གི་མ་ཕམ་རང་ལ་ངོས་བཟུང་དགོས་ཀྱི་རེད་ཟེར་བ་རེད། ཨ་ནི་སྡོམ་གསུམ་ནས་མ་རེད་ལབ་ཀྱི་འདུག་སྟེ་རེད་དེ་ཡོད་རེད། རྒྱུ་མཚན་འདྲ་པོ་དེ་གཙོ་བོ་ག་རེ་རེད་ཟེར་དུས་ཀྱང་། ཏི་སེ་ངོས་འཕྲོད། ཏི་སེ་གངས་ཅན་ཡིན་པར་ངོས་འཕྲོད་སོང་ན། མ་ཕམ་མ་དྲོས་ཡིན་པར་ངོ་འཕྲོད་བདེ་པོ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། འདི་ནས་བྱང་དུ་རི་ནག་པོ་དགུ་འདུས་གངས་རིའོ་ལབ་དུས། འདི་དེ་མཉན་ཡོད་ལ་ངོས་བཟུང་དགོས་རེད་ཟེར། འདི་ཟེར་ན་མཉན་ཡོད་ནས་ཟེར་དགོས་རེད། མཉན་ཡོད་ནས་ཏི་སེ་དེ་ལྷོ་བྱང་བྱས་ནས་ཁ་ཐུག་ཁོ་རང་ཡོད་རེད་ཟེར་བ་རེད། མཉན་ཡོད་ལྷོ་ལྟ་བུ། དེ་ནས་ཏི་སེ་བྱང་ལྟ་བུ་ཡོད་པ་དང་ལྷོ་བྱང་ཁ་ཐུག་ཡོད་པ་ཡིན་དུས། མཉན་ཡོད་ནས་ཁ་ཐུག་ཕྱིན་སོང་ན་གངས་རི་གངས་ཅན་གྱི་ཐུག་སོང་ན་ད་ག་རང་ཏི་སེ་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་སྡོམ་གསུམ་ནས་མ་རེད་གསུང་ཡོད་དེ་འགྲིག་མི་འདུག་ཟེར་ནས་སུན་འབྱིན་དང་པོ་རེད། ཨ་ནི་སུན་འབྱིན་གཉིས་པ། ཨ་ནི་སྡོམ་གསུམ་ནང་ནས་དེ་ནས་ ཏི་སེ་དེ་གངས་ཅན་མ་རེད། མ་ཕམ་དེ་ཡང་མ་དྲོས་མ་རེད་ལབ་འདུག་སྟེ། ཨ་ནི་མ་ཕམ་ལས་གངྒཱ་མངོན་སུམ་དུ་བབས་པ་མིག་གིས་མཐོང་རྒྱུ་ཡོད་པ་ཡིན་དུས། དེ་ནི་མ་དྲོས། མ་ཕམ་མ་དྲོས་ཡིན་པ་དོན་གྱིས་གྲུབ་སོང་བ་རེད་ཟེར་བ་རེད། དེ་རེད། ད་ཁོང་གིས་གསུངས་དུས་སུན་འབྱིན་དང་པོ་དེ་འདི་རེད། དེ་ནས་མཉན་ཡོད་ནས་ཁ་ཐུག་ཡར་བྱང་ལ་ཕྱིན་བཤད་པ་ཡིན་ན། གངས་རི་ཞིག་ཐུག་སོང་ན། ད་གར་གངས་རི་ཞིག་ཐུག་རྒྱུ་ཡོད་པ། མིའི་མིག་གིས་མངོན་སུམ་དུ་གྲུབ་རྒྱུ་ཡོད་རེད། ད་ག་རང་རི་བོ་གངས་ཅན་ཏི་སེ་རེད་ཟེར་ཏེ་སུན་འབྱིན་དང་པོ་རེད། གཉིས་པ་ཁོང་གི་འདི་རེད། སྡོམ་གསུམ་ནང་ལ་དེ་ནས་འདི་རེད་ལབ་འདུག་ཟེར་བ་རེད། མ་ཕམ་དེ་མ་དྲོས་མ་རེད་ལབ་འདུག་སྟེ། མ་ཕམ་ནས་གངྒཱ་བབས་པ་མིའི་མིག་གིས་མངོན་སུམ་དུ་མཐོང་རྒྱུ་ཡོད་པ་ཡིན་དུས། མ་ཕམ་མ་དྲོས་ཡིན་པ་དོན་གྱིས་གྲུབ་སོང་བ་རེད། བྱས་ཙང་སྡོམ་གསུམ་དེ་འགྲིག་མི་འདུག་ཟེར་ནས་སུན་འབྱིན་གཉིས་པ་བཤད་པ་རེད་གསུངས་འདུག་ད་སུན་འབྱིན་གསུམ་པ་འདི་རེད། སུན་འབྱིན་གསུམ་པ་དེ་རེད། སྡོམ་གསུམ་ནང་ལས་རྫུ་འཕྲུལ་མེད་པར་འགྲོ་མི་ནུས་ཟེར་བ་དང་། དེ་ནི་རྫུ་འཕྲུལ་མི་ལྡན་པས་བགྲོད་པར་བྱ་བ་མིན་ཞེས་བཤད་ལ་སོགས་པ་སྐད་ཆ་མང་པོ་གསུངས་སོང་བ། རྫུ་འཕྲུལ་དང་ལྡན་ན་མ་གཏོགས་རི་བོ་གངས་ཅན་ལ་འགྲོ་ཐུབ་ཀྱི་མ་རེད་ཟེར་ན། ཨ་ནི་མཛོད་རང་འགྲེལ་ལ་སོགས་ལ་གསུངས་པ་རེད་ཟེར་བ་རེད། འདིའི་གི་དོན་དག་དེ་ཆ་ཚང་སྡོམ་གསུམ་གྱིས་ཧ་མ་གོ་བ་རེད། མཛོད་རང་འགྲེལ་ནས་བཤད་རྒྱུའི་དོན་དག་དེ་སྡོམ་གསུམ་གྱིས་ཧ་མ་གོ་བ་རེད་ཟེར་བ་རེད། ག་རེ་རེད་ཟེར་དུས། འདི་རྫུ་འཕྲུལ་མི་ལྡན་པའི་མི་གཅིག་གིས་རི་གངས་ཅན་ལ་འགྲོ་ཁག་པོ་རེད་ལབ་པ་མ་གཏོགས་རྩ་བ་ནས་འགྲོ་ཐུབ་ཀྱི་མ་རེད་ལབ་ཡོད་མ་རེད་ཟེར་བ་རེད། རྩ་བ་ནས་འགྲོ་མི་ཐུབ་ན་དེ་འདྲའི་ལུང་པ་དེ་འཛམ་བུ་གླིང་ལ་ཡོད་ཀྱི་ཡང་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཡང་ན་སྡོམ་གསུམ་གྱིས་འཛམ་བུ་གླིང་ན་མེད་པའི་རི་བོ་གངས་ཅན་གྱི་ཁས་ལེན་དགོས་ཐུག་པ། ཡང་ན་འཛམ་བུ་གླིང་ན་རི་བོ་གངས་ཅན་དེ་ཡོད་ན་ཏི་སེ་མ་གཏོགས་འགྲོ་ས་ཡོད་མ་རེད། འདི་རྫུ་འཕྲུལ་མེད་ན་འགྲོ་ཁག་པོ་ཡོད་རེད་ལབ་མ་གཏོགས་འགྲོ་ཐུབ་ཀྱི་མ་རེད་ལབ་ཀྱི་ཡོད་མ་རེད། བྱས་ཙང་སྡོམ་གསུམ་གྱི་གཞུང་གི་དགོངས་པ་བླངས་མི་འདུག་ཟེར་ན་སུན་འབྱིན་གསུམ་པ་བཤད་པ་རེད། ད་སུན་འབྱིན་བཞི་པ་འདི་ལབ་ཀྱི་འདུག་བ། སུན་འབྱིན་བཞི་པ་ཁོང་གིས་འདི་ལབ་ཀྱི་རེད། སྡོམ་གསུམ་འདི་ལབ་ཀྱི་འདུག་ཟེར་བ་རེད། དེ་ནས་ཕལ་པོ་ཆེ་མདོ་ནས་བཤད་པ་དང་། གདགས་པའི་བསྟན་བཅོས་ནས་བཤད་པའི་ཁྱད་ཆོས་དེ་ཚོ་ད་ལྟའི་ཏི་སེ་ལ་ཚང་མི་འདུག་བྱས་ཙང་ཏི་སེ་གངས་ཅན་མ་རེད་ལབ་འདུག་སྟེ། འདི་ཁྱབ་པ་ཡོད་མ་རེད་ཟེར། ག་རེ་ཟེར་ན། ཨ་ནི་བྱ་རྒོད་ཕུང་པོའི་རི་བོ་དང་བསིལ་བ་ཚལ་གྱི་དུར་ཁྲོད་དང་། ཨ་ནི་ཡངས་པ་ཅན་དང་མཉན་ཡོད་ལ་སོགས་པ་ལ་ཡང་སྔར་མདོ་ནས་བཤད་པ་ནང་བཞིན་ཁྱད་ཆོས་དེང་སང་བསྡད་ཡོད་མ་རེད། བྱས་ཙང་དེ་ཡང་ཁྱབ་པ་མ་ངེས་པའི་སྐད་ཆ་རེད་ཟེར་ན་སུན་འབྱིན་བཞི་པ་དེ་བརྗོད་པ་རེད། ད་སུན་འབྱིན་ལྔ་པ་དེ་ལབ་འདུག་བ། སྡོམ་གསུམ་ནས་བྱ་རྒོད་ཕུང་པོའི་རི་ལྟ་བུ་མཐོ་ལ་ཟླུམ་པ་མཛེས་པ། བྱ་སྐད་སྣ་ཚོགས་སྒྲོག་པའི་བྱ་ཡི་ཁང་པ། འབྲས་བུ་ལྡན་པའི་ལྗོན་ཤིང་སྣ་ཚོགས་པས་བརྒྱན་ཞེས་པ་ལ་སོགས་པའི་སྐད་ཆ་མང་པོ་བཤད་རྒྱུ་དེ་སྙན་ངག་མཁན་གྱི་དབང་དུ་བྱས་པ་རེད། མངོན་པ་ན་བཤད་པའི་ཏི་གངས་ཅན་དང་མཚོ་མ་དྲོས་སྐོར་ནི་དངོས་པོའི་གནས་ལུགས་དབང་དུ་བྱས་ནས་བཤད་པ་རེད་ཟེར་བ་འདི། དེ་ནི་རྒྱུ་མཚན་མེད་པའི་སྐད་ཆ་རེད་ཟེར་ནས་ཨ་ནི་སུན་འབྱིན་ལྔ་བརྗོད་པ་རེད་གསུངས་འདུག་དེ་ལ་ལན་རིམ་པ་བཞིན་དུ་པཎ་ཆེན་རིན་པོ་ཆེས་སྤྲད་ཀྱི་འདུག་བ། ལན་རིམ་པ་བཞིན་དུ་སྤྲད་འགྲོ་འདུག་ད་ཁོང་གིས་སྤྲད་འགྲོ་དུས་གང་ལ། དེ་ནས་དེ་རུ་ལན་གྱི་རྣམ་པ་རིམ་པ་འདྲ་པོ་སྤྲད་ཡོང་དུས། དེ་ནས་དང་པོ་རེ་རེ་ལ་ལན་བརྗོད། དེ་ནས་ཆུ་མོ་གངྒཱ་དེའི་རྣམ་གཞག་བཤད་ཀྱི་འདུག་བ། ད་རེ་རེ་གི་ད་གིན་གྱི་སྐྱོན་བརྗོད་དང་པོ་དེ་ལ་དེ་ནས་སྒྲུབ་བྱེད་འཁྲུལ་སོང་བ་དང་། གནོད་བྱེད་ཡོད་པ་གཉིས་ཀྱི་ཐོག་ནས་བཤད་དགོས་རེད་ཟེར་བ་རེད། སྒྲུབ་བྱེད་འཁྲུལ་སོང་བ། དེ་ན་ཁྱབ་པ་འཁྲུལ་གྱི་འདུག་ཟེར་བ་རེད། སྒྲུབ་བྱེད་འཁྲུལ་བ་གནོད་བྱེད་ཡོད་པའི་གཉིས་ཀྱི་ཐོག་ནས་བཤད་དགོས་རེད་ཟེར་བ་རེད། ག་རེ་ཟེར་ན་རེ་རེ་གིས་ལབ་ཀྱི་ཡོད་རེད། ཏི་སེ་འདི་རི་བོ་གངས་ཅན་རེད། ག་རེ་ཟེར་ན་མཉན་ཡོད་ནས་ཁ་ཐུག་འགྲོ་བཞག་པ་ཡིན་ན་གངས་རི་ཞིག་ཐུག་སོང་ན་འདི་རི་བོ་གངས་ཅན་རེད་ལབ་ཀྱི་ཡོད་རེད་ཟེར་བ། འདི་ཁྱབ་པ་འགྲོ་ཐུབ་ཀྱི་མ་རེད་ཟེར་བ་རེད། མཉན་ཡོད་ནས་བྱང་གི་ཕྱོགས་ལ་ཁ་ཐུག་ཕྱིན་ནས་ཐུག་པའི་གངས་རི་ཙམ་ཡིན་ན། ཨ་ནི་གདགས་པའི་བསྟན་བཅོས་དང་ཕལ་པོ་ཆེ་མདོ་ནས་བཤད་པའི་གངས་ཅན་ཡིན་པ་ཧ་ཅང་ཐལ་འགྲོ་གི་རེད་ཟེར། དེ་ལྟར་ཐལ་འགྲོ་གི་རེད། མཉན་ཡོད་ནས་ཁ་ཐུག་ཡར་ཏི་སེ་ཕྱོགས་ལ་སླེབས་ཡོང་སོང་ན་གངས་རི་དང་པོ་ཅིག་ཐུག་སོང་ན་ཁོ་གངས་ཅན་ཡིན་ན་དེ་ནི་ཏི་སེ་མ་སླེབས་གོང་ནས་གངས་ཅན་ཐུག་སོང་བ་ལྟ་བུ་ཡོད་རེད། ཧ་ཅང་ཐལ་གི་རེད་ཟེར་གི་རེད། བྱས་ཙང་ཡིན་དུས་སྒྲུབ་བྱེད་ལ་ཁྱབ་པ་མེད་པ་འདྲ་པོ་རེད། ལྷག་པར་དུ་དེ་ནས་གངས་ཅན་དང་དེ་ནས་ད་ག་ཚོད་རི་བོ་དེར་འཛམ་བུ་གླིང་གི་བྱང་ཕྱོགས་གངས་ཅན་བར་ལ་རི་ནག་པོ་དགུ་ཡོད་ལབ་ཀྱི་ཡོད་རེད་དེ། མཉན་ཡོད་ནས་ཏི་སེ་བར་དུ་རི་ནག་པོ་དགུ་བྱང་ནས་བྱང་དུ་ཡོད་པ་ཅིག་མིའི་མིག་གིས་མངོན་སུམ་ལ་མཐོང་གི་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཨ་ནི་སྒྲུབ་བྱེད་ལ་ཁྱབ་པ་འཁྲུལ་པའི་སྐད་ཆ་རེད་འདུག་ཟེར་བ་རེད། ད་གཉིས་པ་གནོད་བྱེད་ཡོད་རེད། ག་རེ་ཟེར་ན་ཁོང་ལ་ལུང་དང་མི་མཐུན་པ་དང་རིགས་པས་གནོད་པ་གཉིས་ཡོང་གི་རེད་གསུངས་འདུག་ད་སུན་འབྱིན་དང་པོ་དེ་ལ་སྐྱོན་བརྗོད་རེད། ག་རེ་ཟེར་ན། ཁོང་གིས་ལུང་དང་འགལ་བ་ག་རེ་ཟེར་ན། འདི་ནས་བྱང་དུ་རི་ནག་པོ་དགུ་འདོད་གངས་རིའོ་ཞེས་པའི་འདི་སྒྲ་འཇུག་ས་དེ་མཉན་ཡོད་ལ་ངོས་བཟུང་བ་རེད་ཟེར་བ་རེད། འདི་མཛོད་རང་འགྲེལ་དང་མཐུན་གྱི་ཡོད་མ་རེད་ཟེར་བ་རེད། འོ་ན་འདི་ནས་བྱང་དུ་རི་ནག་པོ་དགུ་འདོད་གངས་རིའོ་ཞེས་པའི་འདི་སྒྲ་འཇུག་ས་དེ་ག་རེ་རེད་ཟེར་ན། འདི་སྒྲ་འཇུག་ས་དེ་འཛམ་བུ་གླིང་འདི་ལ་ཟེར་གྱི་རེད་ཟེར། དེ་ཏན་ཏན་རེད། མཛོད་རང་འགྲེལ་ནང་ལ་གསལ་པོ་ཁོ་རང་འཛམ་བུ་གླིང་འདིའི་བྱང་ཕྱོགས་ན་རི་ནག་པོ་དགུ་འདོད་པ་ཟེར་མངོན་སུམ་དུ་ཡོད་རེད། བྱས་ཙང་མཉན་ཡོད་ཅིག་དང་མི་འདུག་ཨ་ནི་དེ་ནི་ཁ་སོགས་རེད་ད། མཉན་ཡོད་ཅིག་དང་མི་འདུག་ག་ནས་ཡོད་རེད་ཟེར་དུས་ག་ན་འཛམ་བུ་གླིང་གི་བྱང་གི་ཕྱོགས་ལ་ལབ་པ་རེད་ཟེར་བ་རེད། ཁ་སང་ང་ཚོ་སྡོམ་གསུམ་ཁྲིད་དུས་འདི་ནས་བྱང་དུ་རི་ནག་པོ་དགུ་འདོད་གངས་རིའོ་ཞེས་པའི་འདི་སྒྲ་འཇུག་ཚུལ་དེ་འཛམ་བུ་གླིང་གི་ལྟེ་བ་མ་ག་དྷ་ཞེས་པ་ལ་འགྲེལ་བ་འདྲ་བོ་བརྒྱབ་པ་ཡིན། དེ་ཡང་འགྲེལ་བ་ཁ་ཤས་ནང་ལ་འདུག་ད་ལྟ་པཎ་ཆེན་གསུང་ཡས་དེ། འདི་ནས་བྱང་དུ་རི་ནག་པོ་དགུ་འདོད་ཟེར་ཏེ་མཛོད་ཀྱི་ཚིག་རེད། མཛོད་ཀྱི་ཚིག་དེ་མཛོད་རང་འགྲེལ་ལ་དཔང་པོ་བཞག་དགོས་པ་ཡིན་དུས་མཛོད་རང་འགྲེལ་ན་པཎ་ཆེན་གསུང་བ་ནང་བཞིན་འཛམ་བུ་གླིང་འདིའི་བྱང་ཕྱོགས་ན་ཟེར་དུས་འདི་སྒྲ་འཇུག་དུས་འཛམ་བུ་གླིང་ལ་འཇུག་བཞག་དེ་ནས་ཁྱོད་རང་གིས་བཅོམ་ལྡན་རིག་ལྡན་ཁྱོད་རང་གིས་འདི་སྒྲ་འཇུག་ཚུལ་དེ་མཉན་ཡོད་ལ་ངོས་བཟུང་། མཛོད་རང་འགྲེལ་ན་འདི་སྒྲ་འཇུག་འཛམ་བུ་གླིང་ལ་འཇུག་བྱས་ཙང་ཁྱོད་ལུང་དང་འགལ་བ་ཡང་ཡོང་གི་འདུག་ཟེར་བ་རེད། དེ་རེད། ད་ཁྱོད་རང་ལ་རིགས་པ་དང་འགལ་བ་ཡང་ཡོང་གི་རེད་ཟེར་བ། རིགས་པ་དང་འགལ་བ་ག་རེ་རེད་ཟེར་དུས། རིགས་པ་དང་འགལ་ཡས་དེ་མངོན་སུམ་གྱི་རིགས་པ་དང་འགལ་བ་ཡོང་གི་རེད་ཟེར་བ། ག་རེ་རེད་ཟེར་ན། གཞུང་གི་ནང་ནས་བཤད་བཞག་པའི་རི་པི་ངོས་ཅན་དང་མཚོ་མ་དྲོས་པ་དང་གངས་ཅན་ལ་སོགས་པའི་འདོད་ལུགས་དང་། ད་ལྟ་ཁྱོད་རང་གིས་བཤད་ཡས་ཀྱི་དེ་ནས་རི་ཏི་སེ་དང་མཚོ་མ་ཕམ་ལ་སོགས་པ་གཉིས་པོ་དེ་རྒྱབ་འགལ་ཕྱིན་པ་མིའི་མིག་གིས་མངོན་སུམ་དུ་མཐོང་རྒྱུ་འདུག་ཟེར་བ་རེད། ག་རེ་རེད་ཟེར་ནས་གོ་ན། མདོ་བསྟན་བཅོས་ནང་ལ་དཔེར་ན་གདགས་པའི་བསྟན་བཅོས་ལྟ་བུ་ཆ་བཞག་པ་ཡིན་ན། གངྒཱ་དེ་གླང་པོ་ཆེའི་ཁ་ནས་མཚོ་མ་དྲོས་པའི་ཤར་ནས་བབས་པར་བཤད་འདུག་སྟེ། ཁྱོད་རང་གིས་ད་ལྟ་ཁས་ལེན་པའི་གངྒཱ་དེ་མཚོ་མ་ཕམ་གྱི་ནུབ་ཏུ་བབས་པ་མིའི་མིག་གིས་མངོན་སུམ་དུ་གྲུབ་ཀྱི་འདུག་རིགས་པ་དང་ཡང་འགལ་གྱི་རེད་གསུངས་འདུག་དེ་ད་འདིར་ཐེངས་སུན་འབྱིན་དང་པོའི་ལན། ད་སུན་འབྱིན་གཉིས་པའི་ལན་འདི་རེད་བ། བཅོམ་ལྡན་རིག་ལྡན་གྱིས། འདི་རེད་བ། སུན་འབྱིན་གཉིས་པ་དེ་བཅོམ་ལྡན་རིག་ལྡན་གྱིས། དེ་ནས་གངྒཱ་མ་ཕམ་ལས་བབས་པ་མིའི་མིག་གིས་མངོན་སུམ་དུ་གྲུབ་པ་ཡིན་དུས། མ་ཕམ་མ་དྲོས་ཡིན་པ་དོན་གྱིས་གྲུབ་ཟེར་བ་རེད། འདི་ལ་པཎ་ཆེན་ཡང་གསུངས་འདུག་ཐལ་འགྱུར་དང་ཐལ་འགྱུར་གྱི་རིགས་པ་བརྗོད་པ་དང་། རང་རྒྱུད་ཀྱི་རིགས་པ་བརྗོད་པ་གཉིས་ཀྱི་ཐོག་ནས་སུན་འབྱིན་གྱི་རེད་གསུངས་འདུག་ག་རེ་ཐལ་འགྱུར་ག་རེ་རེད་ཟེར་དུས་གོ་ན། དེ་ནས་འོ་ན་དེ་ནས་ག་སོ་རེད། ཆུ་བོ་ཆེན་པོ་སིནྡྷུ་དང་སི་ཏཱ་དང་པཀ་ཤུ་རྣམས་ཀྱང་། དེ་ནས་མ་ཕམ་དེ་ལས་བབས་པར་མངོན་སུམ་དུ་གྲུབ་པར་ཐལ། ཆུ་བོ་བཞིའི་ཟླས་ཕྱེ་བའི་གངྒཱ་མ་ཕམ་དེ་ལས་བབས་པར་མངོན་སུམ་དུ་གྲུབ་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཞེས་པའི་ཐལ་འགྱུར་འདི་སླེབས་ཡོང་གི་རེད་ཟེར་བ་རེད། ཨ་ནི་ཐལ་འགྱུར་ལ་མ་ཁྱབ་ལབ་ན། མ་ཁྱབ་པའི་སྒྲུབ་བྱེད་ག་རེ་ཡིན་ཟེར་བ་རེད། སྒྲུབ་བྱེད་ག་རེ་ཡིན་ཟེར་བ། གངྒཱ་མ་ཕམ་ལས་ལོས། གངྒཱ་དེ་ནས་གངྒཱ་དེ་ནས་དེ་ག་སོ། གངྒཱ་དེ་ནས་ད་མ་ཁྱབ་པའི་སྒྲུབ་བྱེད་ག་རེ་ཡིན་ཟེར་དུས། དེ་ནས་གངྒཱ་བབས་སའི་མཚོ་དེ་མ་དྲོས་པ་ཡིན་པར་ལུང་ལས་གསུངས་པའི་ཕྱིར་ལབ་ན་མ་ཁྱབ། གངྒཱ་བབས་སའི་མཚོ་དེ་མ་དྲོས་ཡིན། མ་དྲོས་དེ་མ་ཕམ་ཡིན་ལབ་ན། དེ་ནས་ཏག་ཏག་རེད། ཨ་ནི་ཆུ་བོ་ཆེན་པོ་གཞན་དག་གསུམ་ཡང་བབས་ས་དེ་མ་དྲོས་རེད། མ་དྲོས་ཁྱོད་རང་གིས་མ་ཕམ་ཡིན་པར་ཁས་བླངས་པ་ཡིན་པ་ཟེར་བ་རེད། དེ་རེད། བྱས་ཙང་དེ་ཡིན་དུས་འདི་འདྲའི་ཐོག་ནས་ཐལ་འགྱུར་གྱི་ཐོག་ནས་སུན་འབྱིན་པ། ཨ་ནི་གཉིས་པ་རང་རྒྱུད་བརྗོད་ཀྱི་འདུག་རང་རྒྱུད་བརྗོད་དུས། མཚོ་མ་ཕམ་ནས་བབས་པའི་གངྒཱའི་མིང་ཅན་དེ་ཆོས་ཅན། ཆུ་བོ་བཞིའི་ཟླས་ཕྱེ་བའི་གངྒཱ་དངོས་མ་ཡིན་ཏེ། ཁྱོད་བབས་སའི་ཆུ་མཚོ་གཅིག་ནས་བབས་པའི་ཆུ་བོ་གཞན་ནི་ཚད་མས་མ་དམིགས་པའི་ཕྱིར་ཟེར། འདི་རེད་འདི་རེད། ག་རེ་ཟེར་ན། ཆུ་བོ་བཞིའི་ཟླས་ཕྱེ་བའི་ག་སོ་རེད། མཚོ་མ་ཕམ་ནས་བབས་པའི་གངྒཱའི་མིང་བཏགས་བཞག་པ་དེ་ཆོས་ཅན། ཆུ་བོ་བཞིའི་ཟླས་ཕྱེ་བའི་གངྒཱ་དངོས་མ་ཡིན་ཏེ། ཆོས་ཅན། ཁྱོད་དང་། བབས་སའི་ཆུ་བོ་གཅིག་ནས་ བབས་པའི་ཆུ་བོ་གཞན་གསུམ། ཚད་མས་མ་དམིགས་པའི་ཕྱིར། འདི་འདྲའི་གི་ཐོག་ནས་ཨ་ནི་སུན་འབྱིན་ད་སུན་འབྱིན་གཉིས་པའི་ལན་སྤྲད་དགོས་རེད་གསུངས་འདུག་ཨ་ནི་གལ་སྲིད་ཀྱི་དུས་དབང་གིས་དུས་ཀྱི་དབང་གིས་ཆུ་བོ་གཞན་འབབ་ཡ་མེད་པ་ཆགས་པ་རེད་ལབ་ན། གངྒཱ་ལ་དུས་ཀྱི་དབང་གིས་འགྱུར་བ་མ་ཐེབས་ཡ་མེད་པ་དེ་ཧམ་པའི་སྐད་ཆ་རེད་ཟེར་དགོས་རེད། དེ་ནི་གངྒཱ་ཡང་དུས་རྒྱུན་འབབ་ཀྱི་མོ་ཅིག་ཆགས་དགོས་ཀྱི་རེད་ཟེར་དགོས་རེད། མ་གཞི་ནས་ཏི་སེ་ལ་ས་སྐོར་ཕྱིན་པ་ཡིན་ན། གངྒཱ་ད་ལྟ་འབབ་བཞིན་པ་ཡིན་པ། ཆུ་བོ་གཞན་གསུམ་སྔར་བབས་པའི་ཤུལ་ཙམ་ཡང་མཐོང་རྒྱུ་ཡོད་མ་རེད་ཟེར། འདི་ལྟར་ཤུལ་དུ་ཏན་ཏན་བསྡད་དགོས་རེད་པས། ཆུ་བོ་སྐད་གྲགས་ཆེན་པོ་བཞི་རེད་བ། ཆུ་བོ་སྐད་གྲགས་ཆེན་པོ་བཞི་རེད། གངྒཱ་འབབ་ཀྱི་ཡོད་པ་ཡིན་ན། དེ་ནས་གཞན་གསུམ་སྔར་བབས་པའི་ཤུལ་འདི་རེད་ཟེར་སྟོན་རྒྱུ་ཡིན་པ་ལ་ཤུལ་ཙམ་ཡང་སྟོན་རྒྱུ་ཡོད་མ་རེད། འདི་ཧམ་པའི་སྐད་ཆ་རེད་ཟེར་བ་རེད། ད་སུན་འབྱིན་གསུམ་པ་འདི་རེད་བ། དེ་ནས་རྫུ་འཕྲུལ་དང་ལྡན་པའི་མི་མ་གཏོགས་འགྲོ་ཐུབ་ཀྱི་མ་རེད་ཟེར་བའི་ཨ་ནི་མཛོད་རང་འགྲེལ་ལ་གསུངས་པ་འདི་འགྲོ་ཐུབ་པ་ལ་ཁག་པོ་ཡོད་པའི་སྐད་ཆ་རེད་མ་གཏོགས་འགྲོ་རྩ་ནས་མི་ནུས་པའི་འགྲོ་མི་ཐུབ་པའི་དོན་དག་མ་རེད། གལ་སྲིད་འགྲོ་མི་ཐུབ་པ་ཅིག་ཡིན་ན་འཛམ་བུ་གླིང་ལ་ཡོད་ཡོད་ཡོད་ཀྱི་མ་རེད་ཟེར་བའི་ཐོག་ནས་དགག་པ་བརྒྱབ་པ་དེའི་ལན་རེད། འདི་ལ་ཨ་ནི་རིགས་པས་ཁྱབ་པ་མ་ངེས་པ་དང་ལུང་གིས་གནོད་པ་གཉིས་ཡོད་རེད་ཟེར་བ། ཨ་ནི་རིགས་པས་ཁྱབ་པ་མེད་པ་དེ་ག་རེ་རེད་ཟེར་ན། འོ་ན་ཤམྦྷ་ལ་འཛམ་བུ་གླིང་ལ་མེད་པ་ཆགས་དགོས་རེད་ཟེར། རྫུ་འཕྲུལ་མེད་མཁན་མི་གཅིག་གིས་འགྲོ་མ་ཐུབ་པའི་ལུང་པ་ཡིན་ན་འཛམ་བུ་གླིང་ལ་མེད་དགོས་ན། ཨ་ནི་ཤམྦྷ་ལ་དེ་འཛམ་བུ་གླིང་ལ་ཡོད་མདོག་ཁ་པོ་མ་རེད། རྫུ་འཕྲུལ་མེད་མཁན་མི་ཤམྦྷ་ལ་ལ་རྩ་ནས་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་ཁྱེད་རང་གིས་རིགས་པས་ཁྱབ་པ་མེད་པ་ཆགས་འགྲོ། ལུང་གིས་གནོད་ཀྱི་རེད་ཟེར་བ་རེད། དེ་འདྲ་ལབ་ན་ལུང་སྨན་གྱི་མདོ་ལས་འདི་གསུངས་པར། དེ་ལས་རྒྱ་མཚོ་དུག་ཅན་དག་ཏུ་འགྲོ་བ་ཡི། ཆུ་བོ་བཞི་དག་ཕྱོགས་བཞིར་འབབ། གངྒཱ་དང་ནི་སིནྡྷུ་པག་ཤི་དང་། ཏི་སེ་དེ་ལས་རྫུ་འཕྲུལ་གང་ཐོབ་པ། མ་གཏོགས་མི་རྣམས་ཀྱིས་ནི་མི་བགྲོད་པ། དེ་ནི་ཐུབ་དབང་དགེ་འདུན་བཅས་པར་བཞུགས་ཟེར་དུས། རྫུ་འཕྲུལ་མེད་པའི་མི་མ་ཡིན་པ་གཅིག་གིས་རྩ་ནས་འགྲོ་མི་ཐུབ་ཟེར་ནས་གསུངས་འདུག་དེ་ནི་དེ་དང་འགལ་ཟེར་ནས་ད་སུན་འབྱིན་ཨ་ནི་གསུམ་པའི་ལན་སྤྲད་པ་རེད། ད་སུན་འབྱིན་བཞི་པ། སུན་འབྱིན་བཞི་པ་འདི་རེད་བ། ག་རེ་ཟེར་རེད། ཨ་ནི་སྡོམ་གསུམ་ལ་འདི་གསུངས་པ་རེད་ད། བྱ་རྒོད་ཕུང་རི་ལྟ་བུ་གཅིག་སྟེ། རི་མཐོ་ལ་ཟླུམ་པ་མཛེས་པ། བྱ་སྐད་སྣ་ཚོགས་སྒྲོག་པ། ལྷ་ཡི་མེ་ཏོག་ཡིད་དུ་འོང་བ་དུ་མས་གང་བ་ལ་སོགས་པ་དེ་ཚོ་སྙན་ངག་མཁན་གྱི་དབང་དུ་བྱས་པ་རེད། ཨ་ནི་གདགས་པའི་བསྟན་བཅོས་ཕལ་པོ་ཆེའི་མདོ་ལ་སོགས་པའི་ནང་དུ་ཨ་ནི་གངས་ཅན་དང་དེ་ནས་མཚོ་མ་དྲོས་པའི་སྐོར་དེ་ཚོ་དངོས་པོའི་གནས་ལུགས་ཤེས་པའི་དབང་དུ་བྱས་པ་རེད་ཟེར་ནས་གསུངས་པ་ལ། རྒྱུ་མཚན་མེད་པའི་སྐད་ཆ་རེད་ཟེར་ལབ་རེད་བ། འདི་དེ་ནས་པཎ་ཆེན་གྱིས་གསུངས་འདུག་དེ་ཚོ་སྐོར་མང་ཆེ་གཞུང་ལས་བཤད་བསྡད་པ་ད་ག་རང་རེད། འདི་བསྐྱར་ཟློས་བྱས་ན་ཡང་འགྲིག་གི་རེད་གསུངས་འདུག་ད་གོ་བདེ་པོ་ཅིག་ལབ་བཤད་པ་ཡིན་ན་ཁོང་གིས་འདི་གསུང་གི་རེད་གསུངས་འདུག་ད་བྱ་རྒོད་སྤུངས་རི་ལ་དེ་འདྲའི་གི་ད་ཁྱད་ཆོས་ཡོད་པ་འདི། དཀོན་བརྩེགས་མདོ་གསུངས་པའི་སྐབས་སུ་སངས་རྒྱས་ཀྱི་བྱིན་རླབས་ཀྱི་དབང་གིས་དེ་འདྲ་ཅིག་བྱུང་བ་རེད་ཟེར་བ་རེད། འདི་བྱས་ཙང་དངོས་པོའི་གནས་ལུགས་ལ་སྒྲུབ་པའི་དབང་ཀུན་རྫོབ་དངོས་པོའི་གནས་ལུགས་ལ་སྒྲུབ་པའི་དབང་དུ་སྐད་ཆ་མ་རེད་ཟེར་བ་རེད། ཨ་ནི་ཅིག་ཤོས་ད་དེ་ནས་མཚོ་མ་དྲོས་དང་རི་བོ་གངས་ཅན་ལ་སོགས་པ་དེ་ཚོ་ཆོས་མངོན་པར་དངོས་པོའི་ཀུན་རྫོབ་ཀྱི་གནས་ལུགས་འཆད་པའི་དབང་དུ་བྱས་པ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་བྱེད་དེ་རེད། འོ་རེད། དེ་ལྟ་དེ་སུན་འབྱིན་དེ་རེད་བ། ཁོང་དེ་རེད། གང་ཟེར་རེད། དེ་སུན་འབྱིན་གསུམ་པ་དེ་རེད། སུན་འབྱིན་གསུམ་པ་དེ་འདི་རེད། ཁོང་གི་སུན་འབྱིན་བཞི་པ་དེ་རེད། ཁོང་ཅུང་རེ་རེ་གི་སུན་འབྱིན་བཞི་པ་དེ་འདི་རེད་བ། འདི་ལབ་གི་ཡོད་རེད་བ། དེ་ནས་གདགས་པའི་བསྟན་བཅོས་སོགས་ནས་བཤད་པའི་རི་གངས་ཅན་དང་མཚོ་མ་དྲོས་པའི་ཁྱད་ཆོས་ད་ལྟའི་ཏི་སེ་འདི་ལ་མི་འདུག་མི་འདུག་ཟེར་བ་རེད། བྱས་ཙང་ཏི་སེ་གངས་ཅན་མ་རེད། མ་ཕམ་མ་དྲོས་མ་རེད་ཟེར་ནས་གསུངས་ན། སྡོམ་གསུམ་ལ་གསུངས་པ་དེ་ལ་ཁྱབ་པ་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་དུས་ག་ལ། ཨ་ནི་བྱ་རྒོད་ཕུང་པོ་རི་ལ་ཁྱད་ཆོས་མང་པོ་ཅིག་མདོ་ནས་གསུངས་པ་རེད་དེ། ད་ལྟའི་བྱ་རྒོད་ཕུང་པོ་རི་ལ་མི་འདུག་ཟེར་བ་རེད། ད་འདི་ལ་ཀུན་པཎ་ཆེན་གྱིས་ལན་དེ་འདི་གསུངས། ལན་འདི་སྤྲད་པ། ཨ་ནི་མ་གཞི་སྡོམ་གསུམ་ལ་བྱུང་བ་དེ་ཚོ་ཡང་རེད་ལ། ལན་གསར་པ་ག་སྤྲད་དགོས་རེད་ཟེར་དུས་ག་ལ་འདྲ་གི་མ་རེད་ཟེར་བ་རེད། དེ་ནི་ཕལ་པོ་ཆེ་མདོ་དང་གདགས་པའི་བསྟན་བཅོས་སོགས་ནས་བཤད་པའི་དེ་ནི་ད་རི་གངས་ཅན་གྱི་གནས་སྟངས་དང་མཚོ་མ་དྲོས་པའི་གནས་སྟངས་སོགས་བཤད་རྒྱུ་དེ་ཆོས་མངོན་པར་ཀུན་རྫོབ་ཀྱི་གནས་ལུགས་འཆད་པའི་དབང་དུ་ནས་བཤད་པ་ཡིན་དུས་ད་ལྟ་རང་ཅག་གནས་དགོས་ཀྱི་རེད་ཟེར་བ་རེད། དེ་ནས་བྱ་རྒོད་ཕུང་པོ་རི་ལ་སྐད་ཆ་མང་པོ་ཅིག་ད་བཤད་རྒྱུ་དེ། སངས་རྒྱས་ཀྱིས་དཀོན་བརྩེགས་ཀྱི་མདོ་ལྟ་བུ་གསུངས་པའི་སྐབས་སུ་བྱིན་རླབས་ལ་བརྟེན་ནས་བྱུང་བ་ཙམ་ཡིན་དུས་ དེ་ད་ལྟ་ཡོད་དགོས་ཀྱི་མ་རེད་གསུངས་སོང་། དེ་ནང་བཞིན་མཉན་ཡོད་ལ་སྦྱར་བ་མཉན་ཡོད་དང་བསིལ་བ་ཚལ་དང་དེ་ཚོ་ཚང་མ་ལ་སྔར་དེ་ནས་སངས་རྒྱས་ཞལ་བཞུགས་པའི་སྐབས་སྒྲུབ་ཐབས་བཞུགས་པའི་སྐབས་དེ་ཚོ་ལ་ཁོ་རང་ཁོ་རང་གི་བྱིན་རླབས་ཀྱི་སྟོབས་ཀྱིས་གནས་དེ་ལ་ཁྱད་ཆོས་དེ་དང་དེ་ཡོང་གི་རེད་དེ། སྒྲུབ་ཐོབ་ཡང་ཕེབས། སངས་རྒྱས་ཕེབས་འགྲོ་དུས་དེ་འདྲའི་གི་བྱིན་རླབས་ཀྱི་སྟོབས་ཀྱིས་གནས་ཀྱི་ཁྱད་ཆོས་དེ་མ་ཡོང་བ་འདྲ་བོ་ཆགས་འགྲོ་གི་རེད། རེད་དེ་བར་ཁོ་ག་རེ་ཟེར་ན་དེ་ནས་བླ་མ་གཅིག་ཕེབས་པའི་རྐྱེན་གྱིས་དེ་ནས་ལོ་ཕྱུགས་ལེགས་པ། སེམས་ཅན་བདེ་བ། དེ་ནས་འགྲོ་བ་ཐམས་ཅད་དེ་ནས་ལྷིང་ཞིང་ཞི་འཇགས་ཡོང་བ་ལྟ་བུ་ཡོད་རེད་དེ། བླ་མ་དེ་མེད་པ་ཆགས་སོང་ན་ཟང་ཟིང་ཆགས་འགྲོ་བ་ཅིག་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་བྱ་རྒོད་ཕུང་པོ་ཁྱེད་རང་ལབ་གི་ཡོད་རེད་ཟེར་ན། དེ་ནས་ཁྱབ་པ་མི་འདུག་བྱ་རྒོད་ཕུང་པོ་རི་ལ་ད་ལྟ་དེ་མེད་པའི་ཕྱིར་ལབ་ན། འདི་རེད། ད་ལྟ་མེད་པ་རེད། སྔར་སངས་རྒྱས་ཀྱི་བྱིན་རླབས་ལ་བརྟེན་ནས་བྱུང་བ་རེད། སངས་རྒྱས་ཀྱི་མདོ་གསུངས་གདུལ་བྱ་རྫོགས་སོང་ན་དེའི་སྐབས་ཀྱི་དེ་ཚོ་ཡལ་འགྲོ་གི་རེད་ཟེར་གི་རེད། དེ་ནས་གདགས་པའི་བསྟན་བཅོས་དང་ཕལ་པོ་ཆེ་དངོས་པོའི་ཀུན་རྫོབ་ཀྱི་གནས་ལུགས་དེ་ད་ལྟ་བསྡད་དགོས་རེད་ཟེར་ལན་སྤྲད་པ་རེད། ད་ཁོ་གི་སུན་འབྱིན་གསུམ་པ་དེ་རེད། སུན་འབྱིན་ལྔ་པ། རེ་རེ་གི་སུན་འབྱིན་ལྔ་པ་འདི་རེད་བ། ག་སོ་རེད། སྡོམ་གསུམ་ན་ནི། བྱ་རྒོད་ཕུང་པོ་རིའི་མཐོ་ལ་ཟླུམ་པ་མཛེས་པ་ལ་སོགས་སྙན་ལ་སོགས་པ་བཤད་རྒྱུ་དེ་ཚོ་སྙན་ངག་གི་དབང་དུ་བྱས། གདགས་པའི་བསྟན་བཅོས་དང་ཕལ་པོ་ཆེ་དོན་ལ་རི་བོ་གངས་ཅན་དང་དེ་ནས་མཚོ་མ་དྲོས་ལ་སོགས་པའི་བཤད་རྒྱུ་དེ་གནས་ལུགས་ཀྱི་དབང་དུ་བྱས་པ་ཡིན་བཤད་རྒྱུ་དེ་རྒྱུ་མཚན་མེད་པའི་སྐད་ཆ་རེད་ཟེར་ནས་བཤད་པ་རེད། འདི་ཡིན་ན་ཁྱེད་རང་ལ་སྐད་ཆ་དྲིས་ཡིན་ཟེར་བ་ན་ད། གདགས་པའི་བསྟན་བཅོས་ནས་མཚོ་མ་དྲོས་པ་དང་དེ་ནས་ད་རི་བོ་གངས་ཅན་ལ་སོགས་པའི་སྐད་ཆ་ཡང་བཤད་ཡོད་པ། དེ་ནས་བྱ་རྒོད་ཕུང་པོ་རི་ལ་དེ་ནས་མཐོ་ལ་ཟླུམ་པ་ལ་བཤད་ཡོད་པ་དེ་ཚོ་ཚང་མ་དེ་ནས་ད་སྙན་ངག་མཁན་གྱི་དབང་དུ་བྱས་པ་རེད་དམ། ཡང་ན་གཉིས་ཀ་སྙན་ངག་མཁན་གྱི་དབང་དུ་བྱས་པ་རེད་དམ། ཡང་ན་གཉིས་ཀ་དངོས་པོའི་གནས་ལུགས་དབང་དུ་བྱས་པ་རེད་ཟེར་བ་རེད། འོ་ད་དྲི་བ་དང་པོ་དེར་གཉིས་ཀ་སྙན་ངག་མཁན་གྱི་དབང་དུ་བྱས་ཟེར་ན། འཇིག་རྟེན་ཀུན་རྫོབ་ཀྱི་རྣམ་གཞག་སྙན་ངག་མཁན་ལ་ལྟོས་དགོས་ཐུག་ན་ཧ་ལས་འགྲོ་གི་རེད་ཟེར་བ་རེད། དེ་དཀའ་ལས་ཁག་པོ་རེད་བ། དེ་ནས་སྙན་ངག་མཁན་ལ་འཇིག་རྟེན་ཀུན་རྫོབ་དེ་སྙན་ངག་མཁན་ལ་ལྟོས་དགོས་ཐུག་ན་དཀའ་ལས་ཁག་པོ་རེད་དེ་བ་རེད། འོ་ད་གཉིས་ཀ་དངོས་པོའི་གནས་ལུགས་དབང་དུ་བྱས་པ་ཡིན་ཟེར་ན། དེ་ནི་ཆོས་མངོན་པའི་མདོ་དེ་དངོས་པོའི་གནས་ལུགས་བཤད་ཤེས་མཁན་ཅིག་རེད་མི་འདུག་ཟེར་བ་རེད། ཆོས་མངོན་པའི་མདོ་ནང་ལ་བྱ་རྒོད་ག་སོགས་རེད། རི་བོ་གངས་ཅན་དང་མཚོ་མ་དྲོས་པའི་སྐོར་ཁྱད་ཆོས་མང་པོ་ཞེ་པོ་བཤད་པ་ལ་དོན་ངོ་མའི་སྟེང་དུ་ཏི་སེ་ལ་ཡོད་པའི་གངས་རི་དང་། དེ་ནས་མངའ་རིས་ལ་ཡོད་པའི་ཏི་སེ་གངས་རི་དང་། མཚོ་མ་ཕམ་ལ་ཡོད་པ་དེ་ཚོ་ཡོད་མ་རེད། བྱས་ཙང་དངོས་པོའི་གནས་ལུགས་བཤད་མི་ཤེས་པ་ཆགས་འགྲོ་གི་རེད་ཟེར་ན། དེ་འདྲའི་གི་ལན་ཞིབ་ཆ་ཞེ་པོ་ཅིག་སྤྲད་བཞིན་འདུག་བྱས་ཙང་དེ་ཡིན་དུས་བཅོམ་ལྡན་རིག་རལ་གྱི་སུན་འབྱིན་གྱི་ཐལ་བ་དེ་ཚོ་སྡོམ་གསུམ་དུ་འགྲོ་གི་མ་རེད་གསུངས་འདུག་ད་ངོས་ལེན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་ཁོང་གིས་ཆུ་གངྒཱ་ལ་ཆུ་མོ་གངྒཱ་ལ་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཡོད་རེད་གསུངས་འདུག་ཐུན་མོང་བ་དེ་དེ་ནས་ད་ལྟ་ཏི་སེའི་མཚོ་མ་ཕམ་དེ་ནས་བབས་བསྡད་ཡོད་རེད། བྱས་ཙང་མདོ་ནང་ལ་འདུལ་བའི་ནང་ལ་ཆུ་མོ་གངྒཱ་ཀླུང་གི་བྱེ་མ་ཇི་སྙེད་ཀྱི་གྲངས་དང་མཉམ་པ་ཟེར་དེ་ཆུ་དེ་ཡང་ད་ག་རང་རེད། སྨན་གྱི་གཞུང་ནང་ལ་ཡོང་ཡ་དེ་ཡང་ད་ག་རང་རེད། སྙན་ངག་གི་གཞུང་ནང་ཡོང་ཡ་ད་ག་རང་རེད། དེ་ཐུན་མོང་དུ་གྲགས་པའི་གངྒཱ་དེ་མཚོ་མ་ཕམ་གྱི་བབས་བསྡད་ཡོད་རེད་ཟེར་བ་རེད། ད་ལྟ་རྩོད་པ་རྒྱག་ཡ་དེ་ཐུན་མོང་བ་གངྒཱ་ལ་རྒྱག་གི་ཡོད་མ་རེད། ཐུན་མོང་མ་ཡིན་པའི་གངྒཱ་མདོ་དང་བསྟན་བཅོས་ནས་བཤད་པ་དེ་ལ་ལབ་དགོས་རེད། འདི་གང་དེ་ནི་མངའ་རིས་ཀྱི་མཚོ་མ་ཕམ་ལ་ཡོང་གི་ཡོད་མ་རེད་གསུངས་འདུག་དེ་དེ་འདྲས་བྱས་ནས་ངོས་ལེན་སྤྲད་བཞིན་འདུག་ད་ཡིན་ན་དགའ་གདོང་པ་དེ་བློ་བདེ་ཤོས་རེད་འདུག་མིག་འཁྲུལ་འགྲོ་ཡིན་ཏེ་མངའ་རིས་ལ་གངྒཱ་རྩ་ནས་མེད་ཁས་ལེན་དགོས་ས་རེད། མངའ་རིས་གངྒཱ་མེད་པ་དེ་རྒྱ་གར་དཔང་པོ་ཡོད་རེད། རྒྱ་གར་གྱི་གངྒཱ་དེ་གངྒོ་ཏི་རི་ནས་མར་ཡོང་གི་རེད་ལབ་མ་གཏོགས་དེ་ནས་མངའ་རིས་ནས་ཡོང་དགོས་དོན་ཁྱོན་ནས་ཡོད་མ་རེད་བ། བྱས་ཙང་དེ་རེད་ད། མ་དྲོས་པ་དང་གངྒཱ་ཟེར་བའི་སྐད་ཆ་དེ་མངའ་རིས་ལ་ཤོང་དགོས་དོན་ཡོད་མ་རེད། མངའ་རིས་ནང་ལ་ཤིང་དེ་ནས་མ་དྲོས་མཚོ་མ་དྲོས་པའི་དེ་ནས་ཤིང་འཛམ་བུ་སྐྱེ་བའི་ལོ་རྒྱུས་ཁོ་རང་ཡོད་མ་རེད། བྱས་ཙང་དེ་ཡིན་དུས་དཀའ་ལས་ཁག་པོ་ཆགས་རེད། མངའ་རིས་པ་དེ་ཚོ་ལོ་རྒྱུས་གྲས་དཀོན་པོ་ཆགས་འགྲོ་དུས་ཨ་ནི་59འི་སྔོན་ལ་དེ་ནས་རྫོང་གི་དེ་ནས་ཐུབ་ཚོད་བཏང་ཡ་དེ་ཚོ་མངའ་རིས་ལོ་རྒྱུས་ཟེར་བྲིས་ཀྱི་འདུག་མངའ་རིས་ལ་ལོ་རྒྱུས་ཞེ་དྲག་བྲིས་ཡོད་མ་རེད། སྐད་གྲགས་ཆེ་ཤོས་དེ་རིན་ཆེན་བཟང་པོ་རེད། དེ་རྫོགས་སོང་ན་དེ་ནི་ཆོས་རྒྱལ་ག་སོ་ལྷ་ཡི་བླ་མ་ཡེ་ཤེས་འོད་དང་བྱང་ཆུབ་སླེབས་ཀྱི་རེད། དེ་ནི་རྫོགས་འགྲོ་གི་ཡོད། བྱས་ཙང་འདི་ཡིན་དུས་མངའ་རིས་ཀྱི་གངས་རི་བོ་ཏི་སེ་དེ་ཡང་ད་མཚོ་མ་ཕམ་མཚོ་མ་དྲོས་པ་མ་རེད། ཨ་ནི་དེ་ནས་ད་ག་ནང་བཞིན་གྱི་དེ་ནས་རི་བོ་ཏི་སེ་དེའང་དེ་ནས་དེ་མ་རེད། གངས་ཅན་མ་རེད། ད་རྩ་བའི་རི་བོ་ཏི་སེ་དེ་དེ་ནས་རྩ་ཆེན་པོ་ཅིག་ཡིན་སྲིད་པ་རེད་བ། དེ་སྐད་ཆ་ཁ་ཁ་རེད། ད་ལྟ་དེ་དེ་ནས་མདོ་དང་བསྟན་བཅོས་ནས་བཤད་པའི་གངས་ཅན་རེད་མི་འདུག་ཟེར་ལབ་ཀྱི་ཡོད་མ་གཏོགས། རི་བོ་ཏི་སེ་དེ་རྩ་ཆེན་པོ་མ་རེད་ཟེར་ནས་ལབ་ཀྱི་རྩ་ནས་ཡོད་མ་རེད། འདི་ང་ཚོ་ནམ་རྒྱུན་ནས་སེམས་དགོས་ཟེར། ད་ཡིན་ནའི་གངས་རི་ཏི་སེ་དེ་རྩ་ཆེན་པོ་ཡིན་པའི་སྒྲུབ་བྱེད་དེ་ཨ་ནི་བཙལ་དགོས་རེད་བ། དམ་བཅའ་རི་སྡོམ་གསུམ་གྱི་མངའ་རིས་པ་དེ་ཚོས་རྩ་ཆེན་པོ་བྱེད་དགོས་ཀྱི་ཨ་ནི་ཕྱི་ལ་ངོམ་ནའི་རེད། ནང་གི་ཨ་ནི་སྤོབས་པ་བྱེད་དགོས་ནས་རི་ཏི་སེ་དེ་རྩ་ཆེན་པོ་མ་རེད་ཟེར་ན་སྡོམ་གསུམ་ལབ་ཀྱི་ཡོད་མ་རེད་དེ། དེ་ཡིན་ན་ཡང་རྩ་ཆེན་པོ་ཡིན་པའི་སྒྲུབ་བྱེད་ཁུངས་ལྡན་ཅིག་དགོས་ཀྱི་ཡོད་རེད། དེ་ནས་བོན་པོ་ཡོང་གི་འདུག་རྩ་ཆེ་བའི་ཕྱིར། མུ་སྟེགས་པ་ཡོང་གི་འདུག་རྩ་ཆེན་པའི་ཕྱིར། ནང་པ་ཡོང་གི་འདུག་རྩ་ཆེ་བའི་ཕྱིར་ཟེར་ན་ལྡི་ལི་ཡང་རྩ་ཆེན་པོ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་དཀའ་ལས་ཁག་པོ་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་གང་ལྟར་ང་ཚོ་འདི་དམ་བཅའ་བཞག་ཡ་འདྲ་པོ་དེ་ད་གངྒཱ་དེ་ད་ལྟའི་སྐབས་ཐོག་དེ་གངྒཱ་དེ་ལ་ཐུག་པ་རེད། ད་ཀུན་མཁྱེན་གྱི་དགོངས་པ་ལ་འོ་ད་ཐུན་མོང་དུ་གྲགས་པའི་གངྒཱ་ཡང་མངའ་རིས་ལ་མ་བབས། ཐུན་མོང་མ་ཡིན་པར་གྲགས་པའི་གངྒཱ་ཡང་མངའ་རིས་ནས་མ་བབས་ཟེར་བ་རེད། ཀུན་མཁྱེན་གྱི་དགོངས་པ། པཎ་ཆེན་རྣམས་ཀྱི་དགོངས་པ་ལ་ཐུན་མོང་མ་ཡིན་པའི་གངྒཱ་དེ་མངའ་རིས་ནས་མེད། ཐུན་མོང་ལ་གྲགས་པའི་གངྒཱ་དེ་མངའ་རིས་ནས་ཡོད་གསུངས་འདུག་འོ་ད་འདི་རེད། ད་དེ་ནས་དྲི་བ་97པ། མངོན་པ་ནས་གསུངས་གངས་ཅན་དེ། ཏི་སེ་ཡིན་པར་ཕྱོགས་སྔ་མས། ཁས་བླངས་ཤན་པ་ལ་ཡིས་ནི། གངས་ཅན་ཏི་སེར་མ་སྨྲས་སམ། རྩོད་ལན་འགྲེལ་པ་གང་ཡིན་དང་། རང་གི་ལུགས་ལ་མངོན་པ་ནས་གསུངས་པའི་གངས་ཅན་རྒྱུད་སྡེ་ལས་བཤད་པའི་གངས་ཅན་དེར་བཞེད་དམ། གཞན་ཡང་བདེ་མཆོག་བསྐྱེད་རྫོགས་ལས་གསུངས་པའི་གངས་ཅན་གང་ཡིན་པ། ཤན་པ་ལ་ཡིས་གངས་ཅན་དུ། ངེས་པར་ཞལ་གྱིས་བཞེས་ནུས་སམ་ཟེར་ཏེ་དྲི་བ་དེ་བྱུང་བ་རེད། ད་དྲི་བའི་གཞི་འདྲ་པོ་དེ། དྲི་བའི་གཞི་འདྲ་པོ་དེ་ད་དེ་ནས་གཅིག་པ་འདྲ་པོ་རེད། དེ་ད་གིན་དང་གཅིག་པ། གངས་ཅན་འདི་ནི་ཏི་སེ་མིན། མ་དྲོས། ད་གངས་ཅན་འདི་ནི་ཏི་སེ་མིན། མ་དྲོས་རྒྱ་མཚོ་མ་ཕམ་མིན། ལ་སོགས་པ་དེ་ཚོ་ཡང་རེད་དེ་ཡོད་རེད། དེ་ནས་ད་ག་ནང་བཞིན་དཔལ་ལྡན་དུས་ཀྱི་འཁོར་ལོ་ལས། ཞེས་པ་ནས་ད་ལྟའི་ཏི་སེ་འདི་ལ་ནི་མཚན་ཉིད་དེ་དག་གང་ཡང་མེད་ཟེར་བ་དེ་ཚོ་ཡང་རེད། དེ་ཚོ་ཚང་མ་ཨ་ནི་དྲི་བའི་གཞི་ལ་བཞག་ནས་ཨ་ནི་པཎ་ཆེན་ལ་དྲི་བ་དེ་བཏང་བ་རེད། མངོན་པ་ནས་གསུངས་གངས་ཅན་དེ་ཟེར་དུས། མངོན་པ་ནས་གསུངས་པའི་ཆོས་མངོན་པ་ནས་གསུངས་པའི་རི་བོ་གངས་ཅན་དེ། ཨ་ནི་ཏི་སེ་ཡིན་པར་ཕྱོགས་སྔ་མ་སྐབས་ཀྱི་དགག་པ་རྒྱབ་ས་དེ་ཚོ་གིས་ཁས་བླངས་པ་རེད། ཡིན་ན་ཡང་ཤན་པ་ལ་ཡི་གངས་ཅན་ཟེར་ན་ཤན་པ་ལ་གི་ཉེ་འགྲམ་དུ་ཡོད་པའི་རི་བོ་གངས་ཅན་དེ། ད་ལྟ་མངའ་རིས་ཀྱི་ཏི་སེ་དེ་ཡིན་ཅེས་ཕྱོགས་སྔ་མས་མ་སྨྲས་པ་རེད་ཟེར། མ་སྨྲས་བཞིན་དུ་དེ་ནས་དུས་འཁོར་ནས་གསུངས་པ་དང་། དེ་ནས་ཀྱེ་རྡོར་ནས་གསུངས་པ་དང་བདེ་མཆོག་ནས་གསུངས་པ་ལ་སོགས་པ་ཐམས་ཅད་ཁོའི་སྟེང་དུ་དེ་ནས་དྲངས་བཞག་པ་ཡིན་ན། རྩོད་ལན་འགྲེལ་པ་གང་ཡིན་བརྟག་ཟེར་ན། དེ་ནས་རྩོད་ལན་དེ་རྩོད་པ་རྩོད་ལན་དེ་འགྲེལ་མ་ཆགས་པ་འདྲ་པོ་ཡོང་གི་མ་རེད་པས་དྲིས་པ་རེད། ག་རེ་ཟེར་དུས། དམ་བཅའ་ལ་མེད་པ་ལ་མི་གཅིག་གིས་དེ་ནས་མི་གཅིག་གིས་ང་ཁྱི་ཡིན་ལབ་པའི་སྐབས་སུ། དམ་བཅའ་དེ་ཁྱི་ཡིན་པའི་དམ་བཅའ་ཡིན་ཙམ་ཡོད་རེད་མ་གཏོགས་པའི་གཞན་ཡོད་མ་རེད་དེ། དེ་ནས་དེ་མིན་གྱི་འཛམ་བུ་གླིང་ན་གྲགས་པའི་དངོས་པོ་རེ་རེ་བཞིན་དུ་ཁོའི་སྟེང་དུ་ཁོ་ཁྱི་མ་ཡིན་པར་སྒྲུབ་པ་ལ་འཛམ་བུ་གླིང་ན་གྲགས་པའི་དངོས་པོ་ཡོངས་རྫོགས་ཁོའི་སྟེང་དུ་དྲངས་བཞག་པ་ཡིན་ན། ཨ་ནི་རྩོད་ལན་འདྲ་མ་ཆགས་པ་ཆགས་ཀྱི་རེད་ཟེར་བ་རེད། བྱས་ཙང་རྩོད་པ་དེ་རྩོད་པ་དང་རྩོད་པའི་ལན་འདྲ་པོ་དེ། རྩོད་པ་དེ་སྐབས་ཀྱི་ཕྱོགས་སྔ་གིས་དེ་ནི་མངོན་པ་ནས་བཤད་པའི་གངས་ཅན་དེ་རི་ཏི་སེ་ཡིན་ཟེར་ཁས་བླངས་པ་རེད་མ་གཏོགས། དུས་འཁོར་ནས་བཤད་པའི་གངས་ཅན་དེ་རི་ཏི་སེ་ཡིན་ཟེར་བཤད་ཡོད་མ་རེད། མ་བཤད་ན་ཡང་དུས་འཁོར་གྱི་ལུང་དྲངས། བདེ་མཆོག་གི་ལུང་དྲངས། ཀྱེ་རྡོར་གྱི་ལུང་དྲངས། འདི་འདྲས་བྱས་པ་ན་རྩོད་ལན་འགྲེལ་པ་གང་ཡིན་བརྟག་རྩོད་ལན་འདྲ་མ་ཆགས་པ་རོ་ཆགས་ཀྱི་མི་འདོད་པས་ག་འདྲ་རེད་ཟེར་དགོས་རེད། དྲང་དགོས་དོན་གོ་ཡོད་མ་རེད་ཟེར། ཁོས་ཀྱི་དམ་བཅའ་ལ། མངོན་པ་ནས་བཤད་པའི་ཏི་སེ་དེ་གངས་ཅན་ཡིན་པར་ཁས་བླངས་ཡོད་མ་གཏོགས། དུས་འཁོར་ནས་བཤད་པའི་གངས་ཅན་དེ་ཏི་སེ་ཡིན་པར་ཁས་བླངས་ཡོད་མ་རེད། ཁས་མ་བླངས་ན་དུས་འཁོར་གྱི་ལུང་ག་རེ་ཅང་དྲང་དགོས་རེད། རྩོད་ལན་འདྲ་མ་ཆགས་པ་ཆགས་ཀྱི་མི་འདོད་ཟེར་དགོས་རེད། གཅིག་རེད། རང་གི་ལུགས་ལ་མངོན་པ་ནས་གསུངས་པའི་གངས་ཅན་དེ། རང་ལུགས་ལ་ཆོས་མངོན་པ་ནས་གསུངས་པའི་གངས་ཅན་དེ། གསང་སྔགས་རྒྱུད་སྡེ་ནས་བཤད་པའི་གངས་ཅན་དེ་ཡིན་པར་ཁས་ལེན་བྱེད་ཀྱི་ཡིན་པས་ཟེར་བ་རེད། དཔེར་ན་རང་ལུགས་ལ་ཆོས་མངོན་པ་ནས་བཤད་པའི་གངས་ཅན་དེ། གསང་སྔགས་རྒྱུད་སྡེ་བདེ་མཆོག་ལྟ་བུ། ཀྱེ་རྡོར་ལྟ་བུ་ནས་བཤད་པའི་གངས་ཅན་ཡིན་པར་ཁས་ལེན་བྱེད་ཀྱི་ཡིན་པས་ཟེར་བ་རེད། ཁས་ལེན་བྱེད་ཐུབ་ས་རེད་པས་ཟེར་བ་རེད། ཁས་ལེན་བྱེད་ཐུབ་ས་མེད་ན་ཚང་མ་སྤུངས་ནས་གང་ཕན་གི་རེད་ཟེར་བ་རེད། དེ་རེད། དེ་ནས་ཁས་ལེན་བྱེད་ཐུབ་ས་མེད་ན་སྡོམ་གསུམ་ནང་ལ་གཅིག་པ་འདྲ་བོ་ཅིག་གསུངས་པ་དེ་ག་རེ་རེད་ཟེར་བ་རེད། གཞན་དེ་རེད། གཞན་བདེ་མཆོག་ཀྱེ་རྡོར་ལས་གསུངས་པའི་གངས་ཅན་གང་ཡིན་པ་དེ། དྲི་བ་གཞན་ཡང་བདེ་མཆོག་ནས་གསུངས་པའི་གངས་ཅན། ཀྱེ་རྡོར་ལས་གསུངས་པའི་གངས་ཅན་གང་ཡིན་པ་དེ། དུས་འཁོར་ཤམྦྷ་ལ་ཡི་གངས་ཅན་དུ་ངེས་པར་ཞལ་གྱིས་བཞེས་ནུས་སམ་ཟེར་བ་རེད། ག་རེ་ཟེར་ན་ཚང་མ་མཉམ་དུ་སྤུངས་སོང་བ་རེད། དེ་ནས་བདེ་མཆོག་ནས་བཤད་པའི་གངས་ཅན་དང་ཀྱེ་རྡོར་ནས་བཤད་པའི་གངས་ཅན་དེ་དུས་འཁོར་ནས་བཤད་པའི་གངས་ཅན་ཡིན་པར་ཁས་ལེན་བྱེད་ཐུབ་ས་རེད་པས་ཟེར་བ་རེད། དེ་འདྲའི་གི་དྲི་བ་རིགས་མ་འདྲ་བ་ཕལ་ཆེར་གསུམ་ཙམ་གྱི་ཐོག་ནས་དྲིས་པ་རེད། ཞེས་པའི་ལན་ནི་ཟེར་བ་རེད། སྐབས་འདིའི་རྩོད་ལན་གྱི་རྣམ་གཞག་བཤད་པ་ཟེར་བ་དང་། སྐབས་འདིའི་རྩོད་ལན་གྱི་རྣམ་གཞག་བཤད་པ་ཟེར་དུས་སྐབས་དེ་འདི་རེད། གངས་ཅན་འདི་ནི་ཏི་སེ་མིན། མ་དྲོས་རྒྱ་མཚོ་མ་ཕམ་མིན། ཞེས་པའི་སྐབས་འདིའི་རྩོད་པ་དང་རྩོད་པའི་ལན་གྱི་རྣམ་གཞག་གང་དང་གང་ཡིན་པ་བཤད་པ་རེད། རྩོད་པ་བརྒྱབ་པའི་སྐབས་སུ། རྩོད་པ་བརྒྱབ་ས་གི་ཁས་ལེན་གང་ཡིན་པ། དེ་ནས་སུན་འབྱིན་གྱི་ལན་གང་ཡིན་པ་འདི་བཤད་ཀྱི་ཡོད་པ་ཡིན་དུས་སྐབས་འདིའི་རྩོད་ལན་གྱི་རྣམ་གཞག་བཤད་པ་ཟེར་བ་རེད། འབྲེལ་མེད་དུ་མི་འགྱུར་བའི་ཚུལ་དཔེའི་སྒོ་ནས་བསྟན་པ་ཟེར་ན། རྩོད་ལན་འབྲེལ་མེད་དུ་མི་འགྱུར་བའི་དཔེ། རྩོད་ལན་འབྲེལ་མེད་དུ་མི་འགྱུར་བའི་ཚུལ། དེ་ནས་ཚུལ་འདྲ་པོ་དེ། དེ་ནས་ཏི་སེ་རི་རབ་ཡིན་པར་སྨྲས་པ་ལ། ཏི་སེ་དེ་རི་རབ་མ་རེད། དེ་ནས་མངོན་པ་ནས་གསུངས་པའི་རི་རབ་ཀྱི་མཚན་ཉིད་མ་ཚང་ལ་སོགས་པའི་སྒོ་ནས་བསྟན་པ་རེད། གངས་ཅན་གྱི་འདོད་ཚུལ་མ་འདྲེས་པར་བཤད་པ་ཟེར་དུས། ད་མངོན་པ་ནས་བཤད་པའི་གངས་ཅན། ད་ག་ནང་བཞིན་དེ་ནས་བདེ་མཆོག་ནས་གསུངས་པའི་གངས་ཅན། ཀྱེ་རྡོར་ནས་གསུངས་པའི་གངས་ཅན། དུས་འཁོར་ནས་གསུངས་པའི་གངས་ཅན་གྱི་འདོད་ཚུལ་དེ་ཚོ་གཅིག་དང་ཐ་དད་མ་འདྲེས་པར་བཤད་པ་གསུམ་གྱི་ཐོག་ནས་སྐབས་ཀྱི་ལན་རྟོགས་པར་བྱ་དགོས་པ་ལས། དང་པོ་སྐབས་ཀྱི་རྩོད་ལན་གྱི་རྣམ་གཞག་བཤད་པ་ནི་ཟེར་བ་རེད། ཕ་རོལ་པོས་ད་ལྟའི་ཏི་སེ་འདི་གསུང་རབ་ནས་བཤད་པའི་གངས་ཅན་དུ་འདོད་པ་ལ་བདག་ཉིད་ཆེན་པོ་འདིས་ཟེར་བ་རེད། ད་ཕ་རོལ་པོ་ཟེར་ན་སྐབས་ཀྱི་དགག་པ་བརྒྱབ་ས། ཆོས་ངག་ཁོས་ད་ལྟའི་མངའ་རིས་ན་ཡོད་པའི་ཏི་སེ་འདི་གསུང་རབ་ནས་བཤད་པའི་གངས་ཅན་དུ་འདོད་པ་རེད། ཨ་ནི་ད་ཡིན་གཅིག་མིན་གཅིག་མངོན་པ་ལྟ་བུ་ཅན་པཎ་ཆེན་རིན་པོ་ཆེ་མངོན་པ་རང་གསུངས་པ་རེད། གང་ལྟར་ཨ་ནི་གསུང་རབ་ནས་བཤད་པའི་གངས་ཅན་དུ་འདོད་པ་རེད་ཟེར་བ་རེད། གསུང་རབ་ནས་བཤད་པའི་གངས་ཅན་དུ་འདོད་པ་ལ་ཟེར་དུས་ད་རྩོད་པ་རེད། དེ་ལ་བདག་ཉིད་ཆེན་པོ་འདིས་ས་སྐྱ་པཎྜི་ཏའི་རྩོད་ལན་སྤྲད་པ་རེད། ཏི་སེ་དེ་ནི་གསུང་རབ་ནས་བཤད་པའི་གངས་ཅན་མ་རེད་ཟེར་བ་རེད། ག་རེ་ཟེར་ན། སྤྱིར་གསུང་རབ་ནས་བཤད་པའི་གངས་ཅན་ལ། དུས་འཁོར་ནས་བཤད་པའི་གངས་ཅན། མངོན་པ་ནས་བཤད་པའི་གངས་ཅན། མུ་སྟེགས་པའི་གཞུང་ནས་བཤད་པའི་གངས་ཅན། རྨ་བྱས་མཆོད་པའི་མདོ་ནས་བཤད་པའི་གངས་ཅན། ཕལ་པོ་ཆེ་མདོ་ལས་བཤད་པའི་གངས་ཅན་རྣམས་སུ་ངེས་པ་ལས་ཟེར་བ་རེད། རྣམས་སུ་ངེས་པ་ལས། དེ་དག་གང་ཡང་མ་ཡིན་ཏེ་ཟེར་ན། དེ་དག་གང་ཡང་མ་ཡིན་ཏེ་ཟེར་ན། དེ་ནི་ཏི་སེ། མངའ་རིས་ན་ཡོད་པའི་ཏི་སེ་དེ། དེ་ནི་དུས་འཁོར་ལ་སོགས་པའི་དེ་ནི་གསུང་རབ་དེ་དག་ནས་བཤད་པའི་གསུང་རབ་གང་ཡང་མ་ཡིན་ཏེ། དེ་ནི་རེ་རེ་བཞིན་དུ་ཟེར་དུས་རེ་རེ་བཞིན་དུ། དེ་ནི་ད་དཔེར་ན་ཏི་སེ་གངས་རི་དེ་ལ། དུས་འཁོར་ནས་བཤད་པའི་གངས་ཅན་མ་ཡིན་ཏེ། དེའི་མཚན་ཉིད་མ་ཚང་། ཏི་སེ་ན་ཡོད་པའི། མངའ་རིས་ན་ཡོད་པའི་ཏི་སེ་དེ་མངོན་པ་ནས་བཤད་པའི་གངས་ཅན་མ་ཡིན་ཏེ། དེ་དག་གི་མཚན་ཉིད་མ་ཚང་ཞེས་པའི་དོན་ཙམ་རེད་མ་གཏོགས། མངོན་པ་ནས་བཤད་པའི་གངས་ཅན་དེ་འདྲ་རེད། ད་དེ་རྩོད་པ་རྩོད་ལན་དེ་འདི་རེད་ཟེར་བ་དེ་རེད་མ་གཏོགས་པའི། དེ་ནས་དེ་རེད་མ་གཏོགས་པའི། དེ་ནས་མངོན་པ་ནས་བཤད་པའི་གངས་ཅན་མ་ཡིན་ཏེ། ད་ལྟའི་ཏི་སེ་འདི་མངོན་པ་ནས་བཤད་པའི་གངས་ཅན་མ་ཡིན་ཏེ། དུས་འཁོར་ནས་བཤད་པའི་གངས་ཅན་གྱི་མཚན་ཉིད་མ་ཚང་བའི་ཕྱིར་ཞེས་པའི་དོན། ཨ་ནི་སྡོམ་གསུམ་གྱི་གཞུང་གིས་ག་ལ་བསྟན་པ་ཡིན་ཏེ་མ་རེད་ཟེར་བ་རེད། མདོར་ན་འདི་རེད། ད་མདོར་ན་འདི་རེད་ཟེར་བ་རེད། ག་ཟེར་བ་རེད། སྙིང་དོན་འདྲ་པོ་བྱེད་དུས། སྐབས་ཀྱི་ཕྱོགས་སྔ་མ་གིས་ཏི་སེ། མངའ་རིས་ཀྱི་ཏི་སེ་འདི་གསུང་རབ་ནས་བཤད་པའི་གངས་ཅན་དུ་ཁས་བླངས་པ་ལ། ཨ་ནི་སྡོམ་གསུམ་གྱིས་མངའ་རིས་ཀྱི་ཏི་སེ་འདི་གསུང་རབ་ནས་བཤད་པའི་གངས་ཅན་མ་རེད། ག་རེ་རེད་ཟེར་དུས་ག་ལ། ཨ་ནི་མངའ་རིས་ཡོད་པའི་ཏི་སེ་དེ་ལ། དུས་འཁོར་ན་བཤད་པ་ལ་སོགས་པའི་གངས་ཅན་གྱི་མཚན་ཉིད་མ་ཚང་བའི་ཕྱིར་ཟེར་ནས་དེ་འདྲའི་གི་ཐལ་འགྱུར་གྱིས་བཏང་བ་རེད་མ་གཏོགས། ཨ་ནི་མངའ་རིས་ཀྱི་གངས་ཅན་དེ། དེ་ནི་ མངོན་པ་ནས་བཤད་པའི་གངས་ཅན་མ་རེད། དུས་འཁོར་ནས་བཤད་པའི་གངས་ཅན་གྱི་མཚན་ཉིད་ཚང་གི་མི་འདུག་ཟེར་ན། དེ་འདྲའི་བཤད་པ་ཞིག་དང་མ་རེད་ཟེར་བ་རེད། དེས་ན་རྩོད་ལན། རྩོད་པ་དང་སྐབས་ཀྱི་རྩོད་པ་དང་རྩོད་ལན་ཚུལ་འདི་བཞིན་དུ་བཤད་སོང་ན། སྐབས་ཀྱི་དོགས་པ་མངོན་པ་ནས་གསུངས་གངས་ཅན་དེ་ཏི་སེ་ཡིན་པར་ཕྱོགས་སྔ་མས་ཁས་བླངས་ནང་ནས་བཤད་པ་ལས་གངས་ཅན་ཏི་སེར་མ་སྨྲས་སམ། མ་སྨྲས་པས་རྩོད་ལན་འགྲེལ་པ་གང་ཡིན་དག་ཞེས་པ་དེ་ཡོང་དོན་ཡང་ཡོད་མ་རེད་ཟེར་བ་རེད། དེ་ལྟ་བུའི་རྩོད་ལན་གྱི་ཚུལ་དེ་འདི་ད་ལྟ་བཤད་པ་ནང་བཞིན་མ་བཤད་ན། པཎ་ཆེན་རིན་པོ་ཆེ་ཁྱེད་རང་གི་དོགས་པ། དེ་ནས་མངོན་པ་ནས་གསུངས་གངས་ཅན་དེ་ཏི་སེ་ཡིན་པར་ཕྱོགས་སྔ་མས་ཁས་བླངས་ཤན་པ་ལ་ཡིས་ནི་གངས་ཅན་ཏི་སེར་མ་སྨྲས་པས་རྩོད་ལན་འགྲེལ་པ་གང་ཡིན་དག་ཞེས་པ་ལྟ་བུའི་དོགས་པ་འདི་སྐྱེ་བ་བདེན་གྱི་རེད་ཟེར། ཏན་ཏན་སྐྱེ་སྲིད་ཀྱི་རེད་ཟེར་བ་རེད། བྱས་ཙང་དང་པོ་དོགས་པ་ཞུགས་པའི་སྔོན་དུ་དང་པོ་སྡོམ་གསུམ་གྱི་གཞུང་ལ་སློབ་སྦྱོང་བྱས། དེ་སྡོམ་གསུམ་གྱི་གཞུང་ལ་སློབ་སྦྱོང་བྱེད་འགྲོ་དུས་སྐབས་ལ་གྲུབ་འབྲས་གཉིས་ཐོན་གྱི་རེད་ཟེར་བ་རེད། ཨ་ནི། ཏི་སེ་ན་ཡོད་པའི་གངས་ཅན་དེ། གསུང་རབ་ཀྱིས་བཤད་པའི་གངས་ཅན་མ་རེད། ག་རེ་ཟེར་ན། དུས་འཁོར་སོགས་ནས་གསུངས་པའི་གངས་ཅན་གྱི་མཚན་ཉིད་མ་ཚང་བའི་ཕྱིར་བཤད་པ་དེ་ཧ་གོ། ཧ་གོ་འགྲོ་དུས། ཏི་སེའི་གངས་ཅན་དེ་མངོན་པ་ནས་བཤད་པའི་གངས་ཅན་མ་རེད། ག་རེ་ཟེར་ན། དུས་འཁོར་ནས་བཤད་པའི་གངས་ཅན་གྱི་མཚན་ཉིད་མ་ཚང་བའི་ཕྱིར་ཞེས་དེ་འདྲའི་ཐལ་འགྱུར་ཅིག་བཏང་མེད་པ་ཧ་གོ་གི་རེད་ཟེར། ཧ་གོ་སོང་ན་དེ་ནི་སྐབས་ཀྱི་དོགས་པ་དེ་སླེབས་ཀྱི་མ་རེད་ཟེར། དེ་འདྲའི་མ་བྱས་པའི་རྗེས། ཨ་ནི་སྡོམ་གསུམ་གྱི་གཞུང་ལ་ཁ་ཐུག་ཨ་ནི་བསམ་བློ་ཞེ་དྲག་མ་བཏང་ནས་དངོས་བསྟན་ཙམ་ལ་ཧོབ་རྒྱུག་བྱས་སོང་བ་ཡིན་ན། དེ་ནི་དྲི་བ་དེ་འདྲའི་སླེབས་སྲིད་པ་རེད། བདེན་པ་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་སྐབས་ཀྱི་རྩོད་ལན་གྱི་རྣམ་གཞག་དེ་འདི་འདྲ་ཅིག་རེད་ཟེར་བ་རེད། རྩོད་པ་དང་རྩོད་པའི་ལན་གྱི་རྣམ་གཞག་དེ་འདི་འདྲ་རེད། ད་གཉིས་པ་འབྲེལ་མེད་དུ་མི་འགྱུར་བའི་ཚུལ་དཔེས་བསྟན་པ་ཟེར་དེ་རེད། གངས་ཅན་དེ་དག་གཅིག་པའམ་ཟེར་ན། ད་གངས་ཅན་དེ་དག་ཟེར་དུས། དུས་འཁོར་ནས་བཤད་པའི་གངས་ཅན། མངོན་པ་ནས་བཤད་པའི་གངས་ཅན། རྨ་བྱའི་ཆེན་པོའི་མདོ་ནས་བཤད་པའི་གངས་ཅན། ཕལ་པོ་ཆེའི་མདོ་ནས་བཤད་པའི་གངས་ཅན། བདེ་མཆོག་ཀྱེ་རྡོར་དེ་ལ་སོགས་པ་དེ་དག་ནས་བཤད་པའི་གངས་ཅན་དེ་དག་གཅིག་ཡིན་པ་དེ་འདྲའི་ཡོང་གི་རེད་ལ། ཁ་ཁ་ཡིན་པ་མི་གཅིག་པ་དེ་འདྲའི་ཡོང་གི་རེད་ཟེར་བ་རེད། ཡིན་གྱི་རེད་ཟེར་བ་རེད། ད་མཚན་གཞི་བཟུང་ས་འདྲ་པོ་དེ། བྱས་ཙང་གསུང་རབ་ནས་བཤད་པའི་གངས་ཅན་དེ་དག་ངོས་བཟུང་བའི་སྐབས་སུ་གཅིག་གི་སྟེང་དུ་བབས་པ་དེ་འདྲའི་ཡོང་གི་རེད། མི་གཅིག་པ་ཁ་ཁ་སོང་བ་དེ་འདྲའི་ཡོང་གི་རེད། མདོར་ན་གཅིག་པའམ་མི་གཅིག་པ་གང་ཡིན་ཀྱང་རུང་། ཨ་ནི་སྐབས་ཀྱི་རྩོད་ལན་འབྲེལ་མེད་དུ་མི་འགྱུར་ཟེར། སྐབས་ཀྱི་རྩོད་པ་དང་རྩོད་ལན་འབྲེལ་མེད་དུ་འགྱུར་གྱི་མ་རེད་ཟེར། འདི་དཔེའི་ཐོག་ནས་བཤད་ན་ལས་སླ་པོ་རེད་ཟེར། དཔེར་ན་ཕ་རོལ་པོས་ད་བརྟག་པ་མཐའ་བཟུང་གི་དཔེ་ཅིག་བཞག་པ་རེད། ཕ་རོལ་པོ་འདི་སྐབས་ཀྱི་ཕྱོགས་སྔ་མའི་སྐད་ཆ་མ་རེད་དེ། བརྟག་པ་མཐའ་བཟུང་གི་དཔེར་ན་ཕ་རོལ་པོ་ཏི་སེ་རི་རབ་ཡིན་པར་སྨྲས་སོང་ན། ཏི་སེ་འདི་རི་རབ་མ་རེད་ཟེར་བ་རེད། ཏི་སེ་འདི་ནི་རི་རབ་མ་ཡིན་ཏེ། མངོན་པ་ནས་བཤད་པའི་རི་རབ་ཀྱི་མཚན་ཉིད་ཀྱང་མ་ཚང་། བདེ་མཆོག་ནས་བཤད་པའི་རི་རབ་ཀྱི་མཚན་ཉིད། བདེ་མཆོག་སོགས་ནས་བཤད་པའི་རི་རབ་ཀྱི་མཚན་ཉིད་ཀྱང་མ་ཚང་། དུས་འཁོར་ནས་བཤད་པའི་རི་རབ་ཀྱི་མཚན་ཉིད་ཀྱང་མ་ཚང་བའི་ཕྱིར་ཞེས་པའི་དཔེ་དེ་ནང་བཞིན་རེད། ཨ་ནི་འདིའི་སྐབས་སུ་དཔེ་འདི་ལྟ་བུ་གཅིག་གི་སྟེང་དུ་གོང་དུ་བཤད་སོང་བ་རེད་ཟེར་བ་རེད། གཅིག་བྱས་ན་གོང་གི་ཡིག་ཕྲེང་གཉིས་པ་ན། གངས་ཅན་ལ་དུས་འཁོར་ནས་བཤད་པ་དང་། བདེ་མཆོག་སོགས་ནས་བཤད་པ་དང་ཟེར། དེ་འདྲ་ཅིག་གོ་གི་ཡོད་ས་རེད། གཅིག་དེ་ནས་བཤད་པ་ཡིན་ན་ཧ་གོ་ས་མ་རེད། སྤྱིར་གངས་ཅན་ལ་དུས་འཁོར་ནས་བཤད་པ་དང་། བདེ་མཆོག་སོགས་ནས་བཤད་པ་དང་། མངོན་པ་ནས་བཤད་པ་དང་། མུ་སྟེགས་པའི་གཞུང་ནས་བཤད་པ་དང་ཟེར་འགྲོ་དགོས་ཀྱི་ཡོད་ས་རེད། ཨ་ནི་གསུམ་པ་ད། གངས་ཅན་གྱི་འདོད་ཚུལ་མ་འདྲེས་པར་བཤད་པ་དང་གསུམ་གྱིས་རྟོགས་པར་བྱ་དགོས་པ་ལས་ཞེས་པའི་གངས་ཅན་གྱི་འདོད་ཚུལ་མ་འདྲེས་པར་བཤད་པ་དེ་ནི་ཟེར་བ་རེད། དུས་ད་དེ་ཀུན་མཁྱེན་གྱི་ཚིག་གསལ་ཆེན་པོ་རེད། ཡིག་ཕྲེང་བཞི་པ་དེ་ལ་གངས་ཅན་དེ་དག་གཅིག་པའམ་མི་གཅིག་པ་ཟེར་དུས། གསུང་རབ་ཀྱིས་བཤད་པའི་གངས་ཅན་དེ་ཚོ་མཚན་གཞི་གཅིག་སྟེང་དུ་འགྲོ་བ་དེ་འདྲའི་ཡོད་རེད། ཁ་ཁ་འགྲོ་བ་དེ་འདྲའི་ཡོད་རེད་ཞེས་པའི་དོན་དག་རེད། ད་འདི་བཤད་ཀྱི་རེད་བ། དེ་ནས་དུས་འཁོར་ནས་བཤད་པའི་གངས་ཅན་དང་མངོན་པ་ནས་བཤད་པའི་གངས་ཅན་གཏན་མི་གཅིག་ཟེར་བ་རེད་ད། བྱས་ཙང་དེ་ནི་གཅིག་པའམ་མི་གཅིག་པ་ཟེར་དུས། དུས་འཁོར་ནས་བཤད་པའི་གངས་ཅན་དང་མངོན་པ་ནས་བཤད་པའི་གངས་ཅན་ནི་མཚན་གཞི་གཅིག་གི་སྟེང་དུ་འགྲོ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། དུས་འཁོར་དང་མངོན་པ་དེ་གཉིས་སྤྱིར་རི་རབ་ཀྱི་ཆགས་ཚུལ་རྩ་ནས་འདྲ་གི་ཡོད་མ་རེད། ཨ་ནི་ལྷག་པར་དུ་རི་གླིང་གི་ཆགས་ཚུལ་རྩ་ནས་འདྲ་གི་ཡོད་མ་རེད། ཨ་ནི་ད་དཔེར་ན། ད་ག་ཚོད་རེད། གསེར་གྱི་རི་བདུན་ལྟ་བུ་དང་། དེ་ནས་གླིང་བཞི་ལྟ་བུ་དང་། དེ་ནས་མཐའ་ཡི་རྒྱ་མཚོ། མདོར་ན་རི་གླིང་དང་རྒྱ་མཚོ་སོགས་ཀྱི་ཆགས་ཚུལ་གཏན་མི་གཅིག་པ་རེད་གསུངས། དུས་འཁོར་ཁོ་རང་ཁ་ཁ་བཤད་དགོས་རེད། བཟོ་ལྟ་ཡང་ཁ་ཁ་བཤད་ཅིག་དེ་ནས་བཤད་ཀྱི་ཡོད་རེད་ལ། མདོར་ན་དུས་འཁོར་དང་ཆོས་མངོན་པ་གཉིས་པོ་དེ། དེ་ནས་དེ་གཉིས་སྤྱིར་རི་རབ་ཀྱི་ཆགས་ཚུལ་གཏན་མི་གཅིག་སྒོས་སུ་རི་གླིང་དང་རྒྱ་མཚོ་སོགས་ཀྱི་ཆགས་ཚུལ་གཏན་མི་གཅིག་པ་ཡིན་དུས། ཨ་ནི་དུས་འཁོར་ནས་བཤད་པའི་གངས་ཅན་དང་མངོན་པ་ནས་བཤད་པའི་གངས་ཅན་གཉིས་པོ་དེ་མཚན་གཞི་གཅིག་གི་སྟེང་དུ་འགྲོ་ཐུབ་པའི་སྐོར་ཡོད་མ་རེད་ཟེར་བ། ལྷག་པར་དུ་ཁྱད་པར་དུ་ལྷག་པར་དུ་ཨ་ནི་དུས་འཁོར་ནས་བཤད་པའི་འཛམ་བུ་གླིང་གི་ཆགས་ཚུལ་དང་། ཨ་ནི་མངོན་པ་ནས་བཤད་པའི་འཛམ་བུ་གླིང་གི་ཆགས་ཚུལ་གཉིས་པོ་དེ་གཏན་མི་གཅིག་པ་རེད། དེ་ནས་དུས་འཁོར་ནི་ཁོ་རང་ཁོ་རང་གི་འཛམ་བུ་གླིང་གི་ཆགས་ཚུལ་བཤད་ཀྱི་རེད། མངོན་པ་ཁོ་རང་ཁོ་རང་འཛམ་བུ་གླིང་གི་ཆགས་རྩ་བ་ནས་འདྲ་གི་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་ད་ནང་བཞིན་དུས་འཁོར་ལས་གངས་ཅན་གྱི་འགྲམ་ན་ཤམྦྷ་ལ་ཡོད་པར་གསུང་གི་ཡོད་རེད། མངོན་པ་ནི་ཤམྦྷ་ལ་རྩ་ནས་ཁས་ལེན་གྱི་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་རྒྱུ་མཚན་དེ་ཚོའི་ཐོག་ནས་དུས་འཁོར་ནས་བཤད་པའི་གངས་ཅན་དང་མངོན་པ་ནས་བཤད་པའི་གངས་ཅན་གཉིས་པོ་དེ་ད་རྦད་ཁ་ཁ་འགྲོ་རྒྱུ་རང་རེད་ཟེར་བ་རེད། དེ་མིན་གྱི་གསང་སྔགས་གཞན་ནས་བཤད་པ། དེ་མིན་གྱི་བདེ་མཆོག་ནས་བཤད་པ་ལྟ་བུ། ཀྱེ་རྡོར་ནས་བཤད་པ་ལྟ་བུ། ད་ནི་བདེ་མཆོག་དང་ཀྱེ་རྡོར་ལ་སོགས་པ་གསང་སྔགས་གཞན་ནས་བཤད་པའི་གསང་སྔགས་གཞན་ནས་གསུངས་པའི་གངས་ཅན་དེ། མངོན་པ་ལས་བཤད་པའི་གངས་ཅན་མངོན་པར་གསུངས་པའི་གངས་ཅན་དང་གཅིག་ཏུ་ཁས་ལེན་དགོས་རེད་ཟེར། བྱས་ཙང་གཅིག་པའམ་མི་གཅིག་པ་ཟེར་འདི་རེད། མདོར་ན་དུས་འཁོར་ནས་བཤད་པའི་གངས་ཅན་དང་མངོན་པ་ནས་བཤད་པའི་གངས་ཅན་དེ་རྦད་ཁ་ཁ་རེད་ཟེར་བ་རེད། དུས་འཁོར་གྱི་ཨ་ནི་རི་རབ་ནས་བཟུང་ནས་འཛམ་བུ་གླིང་བར་གྱི་ཆགས་ཚུལ་ཁ་ཁ་རེད། མངོན་པ་ནས་དུས་འཁོར་དང་མ་འདྲ་བ་རི་རབ་ནས་བཟུང་འཛམ་བུ་གླིང་བར་ཆགས་ཚུལ་དེ་རྦད་མ་འདྲ་བ་བཤད་ཡོང་གི་རེད། དེ་ནང་ནས་དུས་འཁོར་གྱི་ལབ་དུས་གངས་ཅན་གྱི་ཉེ་འགྲམ་ན་བྱང་ཤམྦྷ་ལ་གི་གྲོང་ཁྱེར་ཡོད་ལབ་ཀྱི་ཡོད་རེད། ཆོས་མངོན་པའི་སྐབས་སུ་བྱང་ཤམྦྷ་ལ་གྲོང་ཁྱེར་ཁས་ལེན་གྱི་མ་རེད་ཟེར་བ་རེད། ད་དེ་མིན་གྱི་དེ་ནི་བདེ་མཆོག་དང་ཀྱེ་རྡོར་ལ་གསང་སྔགས་གཞན་ནས་བཤད་གསུངས་པའི་གངས་ཅན་དང་དེ་ནི་ཆོས་མངོན་པ་ནས་གསུངས་པའི་གངས་ཅན་གཅིག་ཏུ་ཁས་ལེན་དགོས་རེད་ཟེར་རྒྱུ་མཚན་འདི་རེད། དེ་ནས་གསང་སྔགས་གཞན་ནས་བཤད་པའི་རི་རབ་གླིང་བཞི་སོགས་ཀྱི་ཆགས་ཚུལ་ཐམས་ཅད་ཆོས་མངོན་པ་ནས་གསུངས་པ་དང་མཐུན་གྱི་ཡོད་རེད། མཐུན་གྱི་ཡོད་པ་དེ་ད་ག་ཚོད་བཤད་པ་མ་ཡིན་པར་རྣམ་གཞག་རིག་པ་སོགས་རྒྱ་གར་གྱི་མཚན་ལྡན་གཞུང་ལུགས་མང་པོ་ལས་བྱུང་བ་ཡིན་དུས། དེ་ནས་ད་རི་རབ་དེ་དེ་ནས་རི་རབ་གཙོས་བྱས་པའི་དེ་ཚོ་ཆགས་ཚུལ་གཅིག་པ་རེད་བསྡད་པ་རེད། དེ་འདྲ་ཡིན་དུས་ད་མངོན་པ་ནས་བཤད་པའི་གངས་ཅན་དེ་དང་རི་རབ་མངོན་པ་ནས་བཤད་པའི་གངས་ཅན་དེ་དང་དུས་འཁོར་ནས་བཤད་པའི་གངས་ཅན་དེ་དཔེ་ཁ་ཁ་ཆགས་པར་མ་གཏོགས། དེ་མིན་གྱི་གངས་ཅན་ཐམས་ཅད་མཚན་ཉིད་བཟུང་ས་གཞི་གཅིག་གི་སྟེང་དུ་མཚན་གཞི་བཟུང་སོང་བ་རེད། དེ་འདྲ་ཡིན་དུས་ཨ་ནི་དེ་ནས་ག་ཟེར་རེད། འདོད་ཚུལ་མ་འདྲེས་པར་བཤད་པ། དེ་ནས་རྩོད་ལན་གྱི་རྣམ་གཞག་མ་འདྲེས་པར་བཤད་སོང་ན་སྐབས་ཀྱི་ལན་གྱི་ལན་འདྲ་པོ་འཕྲོད་འདུག་རེད་ཟེར། གཟུ་བོར་གནས་པ་རྣམས་ལ་ཕན་འདོགས་པ་ཡོད་དོ་ཟེར་ན། སེམས་དྲང་པོའི་ཐོག་ནས་ནི་དཔེ་ཆ་ལ་སློབ་གཉེར་བྱེད་མཁན་གང་ཟག་དེ་ཚོ་ལ་ད་ལྟ་འདི་གི་ས་བཅད་གསུམ་པོ་དེ་ནི་ཧ་གོ་འདུག་ན་དེ་ནི་གནས་སྐབས་ཀུན་ཏུ་ཕན་ཐོགས་པའི་དགོས་པ་ཡོད་གསུངས་པ་རེད། ད་དྲང་པོ་མ་ཡིན་པ་དེ་ནས་སྐྱོ་ཤས་རྐྱང་རྐྱང་ལ་དགའ་བསྡད་མཁན་གསེར་མདོག་པཎ་ཆེན་དོན་གྲུབ་པ་ལྟ་བུ་ཡིན་ན་ནི་འདི་མཐོང་ན་ཡང་ཕན་ཐོགས་ཀྱི་མ་རེད། ཁོང་ལ་ད་དེ་ནས་གངས་རི་དཀར་པོ་དེ་དེ་ནས་གཡུ་མདོག་ཏུ་མཐོང་བ་ཅན་དུ་གྱུར་འགྲོ་གི་རེད་ཟེར་བ་རེད། འོ་དེ་བཞིན་ད་འདི་སྐབས་ལ་པཎ་ཆེན་ཁོ་རང་གིས་ག་འདྲ་གསུངས་འདུག་ཟེར་དུས་ཨ་ནི་ལན་འདིར་དྲི་བ་དྲིས་པའི་རྒྱུ་མཚན། མ་དྲིས་པའི་ཉེས་པ། དངོས་ལན་གསུམ་གྱི་ཐོག་ནས་ཤེས་དགོས་རེད་གསུངས་འདུག་ད་ཁོང་གིས་དྲི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྡོམ་གསུམ་ཁོ་རང་ནང་ལ། དེའི་མཚན་ཉིད་འདི་ལྟར་ཡིན། དཔལ་ལྡན་དུས་ཀྱི་འཁོར་ལོ་ལས། ཞེས་སོགས་ཀྱི་དོན་དག་བཤད་པའི་སྐབས་སུ། ཨ་ནི་སྡོམ་གསུམ་ལ་འགྲེལ་པ་རྒྱག་མཁན་མང་ཆེ་བ་གིས་འགྲེལ་པ་ག་འདྲ་རྒྱག་གི་ཡོད་རེད་ཟེར་དུས། དེ་ནས་མངའ་རིས་ན་ཡོད་པའི་ཏི་སེ་འདི། ཡུལ་ཅན་སོ་བདུན་གྱི་ནང་ཚན་དུ་གྱུར་པའི་རི་བོ་གངས་ཅན་མ་རེད། ག་རེ་རེད་ཟེར་ན་དུས་འཁོར་དུ་བཤད་པ་དང་མི་མཐུན། མངོན་པ་ནས་བཤད་པ་དང་མི་མཐུན། ཕལ་པོ་ཆེའི་མདོ་དང་ཡང་མི་མཐུན་ཟེར་བའི་སྒྲུབ་བྱེད་འདི་འདྲའི་བཀོད་ཀྱི་འདུག་ཟེར་བ་རེད། འདི་བཀོད་ན་དེ་ནས་སྐབས་ཀྱི་རྩོད་ལན་ལྟ་བུ་དེ་ཡག་པོ་ཅིག་འགྲོ་མདོག་ཁ་པོ་རྩ་ནས་ཡོད་མ་རེད། བྱས་ཙང་ངས་དྲི་བ་གཏོང་དགོས་པའི་རྒྱུ་མཚན་དེ་ཡིན་ཟེར་གྱི་འདུག་ད་དྲི་བ་གཏོང་དགོས་པའི་རྒྱུ་མཚན་དེ་ཡང་བསྐྱར་ཞུས་ན་རེད་བ། སྡོམ་གསུམ་ནས་ཁོང་གིས་འདི་གསུངས་འདུག་བ། དེ་ཡི་གཏན་ཚིགས་འདི་ལྟར་ཡིན། དཔལ་ལྡན་དུས་ཀྱི་འཁོར་ལོ་ལས། ཞེས་སོགས་ཀྱི་དོན་དག་བཤད་དུས་སྐབས་ལ། ཨ་ནི་སྡོམ་གསུམ་ལ་འགྲེལ་པ་རྩོམ་པ་པོ་སྔ་ཕྱི་རིམ་བྱོན་ཡོད་རེད། ལྷག་པར་དུ་ཚད་ཐུབ་ཀྱི་འགྲེལ་ཆེན་རྩོམ་པ་པོ་བཞི་ལྟ་བུ་ཡོད་རེད། ཁོང་ཚོ་ཚང་མ་གིས་བཤད་རྒྱུ་ཕལ་ཆེར་འདྲ་བོ་འདྲ་བོ་བྱས་ནས། མངའ་རིས་ན་ཡོད་པའི་ཏི་སེ་འདི་ཡུལ་ཅན་སོ་བདུན་གྱི་ནང་ཚན་དུ་གྱུར་པའི་རི་བོ་གངས་ཅན་མ་རེད། ག་རེ་ཟེར་ན་རྒྱུ་མཚན་དུས་འཁོར་དུ་བཤད་པ་དང་ཡང་མ་མཐུན། མངོན་པ་ནས་བཤད་པ་དང་ཡང་མ་མཐུན། ཕལ་པོ་ཆེའི་མདོ་སོགས་བཤད་པ་དང་མ་མཐུན་ཟེར་བའི་དེ་འདྲའི་སྐད་ཆ་དེ་བཤད་བསྡད་ཀྱི་འདུག་ཟེར་བ་རེད། དེ་འདྲ་ཡིན་དུས་ཨ་ནི་དེ་འདྲ་བཤད་ན་རྩོད་ལན་འབྲེལ་ཆགས་པོ་འདྲ་པོ་ཅིག་ཡོང་གི་མེད་པ་རེད། བྱས་ཙང་ ཨེ་ནི་དྲི་བ་ཅིག་གཏོང་དགོས་པའི་རྒྱུ་མཚན་དེ་ཡིན་ཟེར་བ་རེད། མ་དྲིས་ན་སྐྱོན་ཡོད་རེད་པས་ཟེར་ན་སྐྱོན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། སྡོམ་གསུམ་ཁོ་རང་ནང་ལ་དཔལ་ལྡན་དུས་ཀྱི་འཁོར་ལོ་དང་མངོན་པའི་གཞུང་དུ་གསུངས་པ་ཡི་ཞེས་སོགས་ཀྱི་གཞུང་གི་དངོས་བསྟན་སྒྲ་ཇི་བཞིན་པ་ལ་བསམ་བློ་བཏང་ཤེས་པ་ཡིན་ན། ཨ་ནི་དུས་འཁོར་ནས་གསུངས་པའི་གངས་ཅན་དང་མངོན་པ་ནས་གསུངས་པའི་གངས་ཅན་གཉིས་པོ་དེ་མཚན་གཞི་གཅིག་ཡིན་པ་འདྲ་བོ་གཅིག་མཚན་གཞི་གཅིག་ཡིན་པའི་སྟེང་དུ་མཚན་ཉིད་རྒྱས་བཤད་བྱས་སོང་བ་འདྲ་བོ་གཅིག་དེ་ནི་དངོས་བསྟན་ལ་ཤར་བསྡད་ཀྱི་འདུག་ཟེར་བ། ད་དེ་འདྲའི་ཅིག་ཡོད་དང་མེད་དེ་སྡོམ་གསུམ་སོ་སོའི་མདུན་ལ་བཞག་ནས་ག་ལེར་ཀློག་ན་ཧ་གོ་གི་རེད། པཎ་ཆེན་རིན་པོ་ཆེས་གསུང་གི་འདུག་བ། སྡོམ་གསུམ་གྱི་གཞུང་ཁོ་རང་ལ་དཔལ་ལྡན་དུས་ཀྱི་འཁོར་ལོ་དང་མངོན་པའི་གཞུང་དུ་གསུངས་པ་ཡི་ལ་སོགས་པའི་གཞུང་དེ་ཚོ་ལ་དངོས་བསྟན་སྒྲ་ཇི་བཞིན་པ་ལ་བསམ་བློ་བཏང་པ་ཡིན་ན། དུས་འཁོར་ནས་བཤད་པའི་གངས་ཅན་དང་མངོན་པ་ནས་བཤད་པའི་གངས་ཅན་གཉིས་པོ་དེ་གཅིག་པ་ཡིན་པའི་བཟོ་འདྲ་ཅིག་ཨ་ནི། དེ་ནས་དེ་ལྟ་བུའི་མཚན་གཞི་གཅིག་པ་ཡིན་པ་དེ་གི་མཚན་གཞི་རྒྱས་བཤད་བྱས་སོང་བ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ཟེར་བ་རེད། བྱས་ཙང་དེ་ཡོང་བསྡད་ཀྱི་ཡོད་པ་ཡིན་ད་དྲི་བ་མ་དྲིས་ན་སྐྱོན་ཅིག་ལྷག་བསྡད་ཀྱི་ཡོད་རེད། ལྷག་པར་དུ་དེ་ནས་ཡང་དུས་འཁོར་ནས་གསུངས་པའི་གངས་ཅན་གྱི་བཤད་པ་དང་མ་མཐུན་པ་ཙམ་གྱིས་ད་ལྟའི་ཏི་སེ་འདི་ཡུལ་ཅན་37གྱི་ནང་ཚན་དུ་གྱུར་པའི་གངས་ཅན་མ་ཡིན་པར་ཁས་བླངས་ན། ཨ་ནི་བདེ་མཆོག་དང་ཀྱེ་རྡོར་གཉིས་ནས་མཐུན་པར་ཡུལ་ཅན་དུ་གསུངས་པའི་ཧི་མ་ལ་ཡ་ཞེས་བྱ་བའི་རི་བོ་དེ་གི་ཡང་ཁྱབ་པ་དེ་ནི་ཁྱབ་པ་མ་ཡིན་པར་མ་ངེས་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཚོའི་སྐོར་བྱས་ནས་མ་དྲིས་ན་སྐྱོན་བསྡད་ཀྱི་རེད། ལྷག་པར་དུ་ཨ་ནི་རྗེ་བཙུན་ལྷག་པར་དུ་མཚོ་མ་དྲོས་པ་དང་མཉམ་དུ་ཡོད་པའི། མཚོ་མ་དྲོས་པ་དང་། མཚོ་མ་དྲོས་པ་དང་འབྲེལ་ནས་ཡོད་མཁན་གྱི་རི་བོ་གངས་ཅན་ཟེར་མཁན་དེ། ཡུལ་37གྱི་ནང་ཚན་དུ་གྱུར་པའི་ཨ་ནི་གངས་ཅན་ལ་ཁས་ལེན་གྱི་ཡིན་དང་མིན་ཟེར་བ་དྲིས་རེད། མཚོ་མ་དྲོས་པ་དང་འབྲེལ་ཆགས་ནས་ཡོད་བསྡད་པའི་རི་བོ་གངས་ཅན་ཟེར་མཁན་དེ། ཡུལ་37གྱི་ནང་ཚན་དུ་གྱུར་པའི་ཨ་ནི་གངས་ཅན་དུ་ཁས་ལེན་གྱི་ཡིན་དང་མིན་ཟེར་བ། ཁས་ལེན་གྱི་ཡིན་ཟེར་ན། རྗེ་བཙུན་རིན་པོ་ཆེ་གི་གསུང་དང་འགལ་འགྲོ་ས་རེད་ཟེར། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱི་དང་ལྡན་དུ། ཡུལ་37གྱི་ནང་ཚན་དུ་གྱུར་པའི་གངས་ཅན་དེ། བལ་ཡུལ་དང་བོད་ཀྱི་ས་མཚམས་ན་ཡོད་གསུངས་འདུག་ཟེར་བ་རེད། དེ་དང་འགལ་ཟེར་བ་རེད། ད་མ་ཡིན་ལབ་པ་ཡིན་ན་ནི། དེ་ནས་ག་སོ་རེད། མཚོ་མ་དྲོས་པ་དང་འབྲེལ་ཆགས་སུ་ཡོད་པའི་རི་བོ་གངས་ཅན་དེ་ཡུལ་37དུ་གྱུར་པའི་ནང་ཚན་དུ་གྱུར་པའི་གངས་ཅན་མ་ཡིན་ལབ་ན་ནི། སྡོམ་གསུམ་རབ་དབྱེ་འདི་གི་གཞུང་གི་གོང་འོག་གི་འཕྲོས་དང་མ་མཐུན་པ་བརྒྱ་ཆ་100་ཐམ་པ་ཆགས་འགྲོ་འདུག་བསམ་པའི་དོགས་པ་དེ་ཨ་ནི་མ་དྲིས་ན་བས་མུ་མཐུད་ནས་བསྡད་བསྡད་ཀྱི་རེད་ཟེར་བ་རེད། ད་སྔོན་དེ་རེད་བ་དེ་བསྡད་བསྡད་ཀྱི་རེད་ཟེར། ད་སྔོན་ལན་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་གང་ལ། དེ་ནས་ད་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས་དེ་རེད། ཁོང་གིས་འདི་གསུངས་འདུག་སྔོན་ལན་འདི་སྤྲད་དགོས་རེད་ཟེར། ཕྱོགས་སྔ་མ་སྐབས་ཀྱི་དགག་པ་བརྒྱབ་ས་དེ་ཚོས་ཏི་སེ་འདི་དེ་ནས་སྔགས་ཀྱི་རྟོགས་པ་སྤེལ་བའི་གནས་ཆེན་དུ་ཁས་བླངས་པ་རེད། ཁས་བླངས་པ་ལ་དེ་ནས་ཏི་སེ་འདི་སྔགས་ཀྱི་རྟོགས་པ་སྤེལ་བའི་གནས་ཆེན་ཞིག་ད་མ་རེད། ག་རེ་ཟེར་ན་མངོན་པ་ནས་གསུངས་པའི་གངས་ཅན་དེའང་རེད་མི་འདུག་དུས་འཁོར་ནས་གསུངས་པའི་གངས་ཅན་དེའང་རེད་མི་འདུག་རྨ་བྱ་ཆེན་པོའི་མདོ་ནས་གསུངས་པའི་གངས་ཅན་དེ་རེད་མི་འདུག་ཟེར་ན་ཤེས་དགོས་ཀྱི་རེད་ཟེར་བ་རེད། ཤེས་དགོས་ཀྱི་རེད་ཟེར་བ་རེད། ད་ཤེས་དགོས་རེད། མདོར་ན་འོ་ན་ད་དེ་ནས་ད་མདོར་ན་དེ་ནས། སྡོམ་གསུམ་གྱི་དགོངས་པ་ལ་ཡུལ་37གྱི་ནང་ཚན་དུ་གྱུར་པའི་གངས་ཅན་དེ་མངོན་པ་ནས་བཤད་པའི་གངས་ཅན་དེ་རེད་དམ། དུས་འཁོར་ནས་བཤད་པའི་གངས་ཅན་རེད་ལབ་དྲིས་ཡོང་ན། གང་རུང་ཅིག་ལ་བཤད་དགོས་རེད་མ་གཏོགས། དེ་ལས་གཞན་དུ་བཤད་ན་ཡང་བསྐྱར་དེ་ནས་གོང་གི་ད་ལྟ་སྐྱོན་བརྗོད་བྱེད་དགོས། དཔལ་ལྡན་དུས་ཀྱི་འཁོར་ལོ་དང་མངོན་པའི་གཞུང་དུ་གསུངས་པ་འདིའི་སྐྱོན་རང་འཇགས་ཚུར་ལ་བབས་ཡོང་གི་རེད་ཟེར་བ་རེད། ད་ཡིན་དུས་ང་རང་ཚོ་གི་པཎ་ཆེན་རིན་པོ་ཆེ་གསུངས་ན། ད་གང་ལྟར་ཡང་ད་སྤྱོད་པ་ལ་འགྲོ་ས་ཡུལ་ཅན་37གྱི་ནང་ཚན་དུ་གྱུར་པའི་གངས་ཅན་ཅིག་ཡོད་རེད། འདི་གངས་ཅན་དེ་ཡང་ན་སྡོམ་གསུམ་གྱི་དགོངས་པ་ལ་མངོན་པ་ནས་བཤད་པ་དེ་ཡིན་ལབ་དགོས་ས་རེད། ཡང་ན་དུས་འཁོར་ནས་བཤད་པ་དེ་ཡིན་ལབ་དགོས་ས་རེད་ཟེར་བ་རེད། འོ་དེ་དེ་རེད། བྱས་ཙང་འདིའི་ཐོག་བལྟས་དགོས། ད་གང་ལྟར་སྐབས་སུ་ནི་སྐབས་ཀྱི་རྩོད་ལན་འདྲ་པོ་དེ་ག་འདྲ་ཆགས་ཀྱི་རེད་ཟེར་དུས་ཀ་ད་ལྟ་བཤད་པ་ནང་བཞིན་རེད། དེ་སྡོམ་གསུམ་གྱི་འགྲེལ་པ་རྩོམ་པ་པོ་རྣམས་བཤད་སྟངས་དང་མ་ཡིན་པ། ཕྱོགས་སྔ་མ་གི་ཏི་སེ་འདི་ནི་རིག་འཛིན་གྱི་རྟོགས་པ་སྔགས་ཀྱི་རྟོགས་པ་སྤེལ་བའི་གནས་ཆེན་དུ་ཁས་བླངས་པ་ལ། ཏི་སེ་འདི་རིག་འཛིན་གྱི་རྟོགས་པ་སྔགས་ཀྱི་རྟོགས་པ་སྤེལ་བའི་གནས་ཆེན་མ་རེད། མངོན་པ་ནས་གསུངས་པའི་གངས་ཅན་ཡང་རེད་མི་འདུག་དུས་འཁོར་ནས་གསུངས་པའི་གངས་ཅན་ཡང་རེད་མི་འདུག་རྨ་བྱ་ཆེན་པོ་མདོ་སོགས་ནས་གངས་ཅན་རེད་མི་འདུག་ཟེར་བའི་ཨ་ནི་ལན་སྤྲད་པ་ཡིན་དུས། སྐབས་ཀྱི་རྩོད་ལན་འབྲེལ་ཆགས་པོ་འདི་ཆགས་འགྲོ་གི་རེད་གསུངས་འདུག་འོ་དེ་འདྲ་ཞིག་ལན་སྤྲད་བཞིན་འདུག་ད་དྲི་བ་98པ། དེ་ནས་ཀླ་ཀློས་རྫུ་འཕྲུལ་གྱིས། ཤམ་བྷ་ལ་རུ་དམག་འདྲེན་པའི། བཤད་པ་གསལ་པོ་གང་ན་བཞུགས། རིགས་ལྡན་དྲག་པོ་ཞལ་བྱེད་པ། ཕྱག་རྡོར་གྲུབ་པ་གང་དུ་བཤད། ཅེས་པའི་ལན་ནི་ཟེར་དུས། འདི་པཎ་ཆེན་ཁོ་རང་གི་དྲི་བ་ཁ་ཁ་རེད་ཤག་དེ་ནས་དེའི་སྐབས་སུ་དྲི་བ། དེ་ནས་ཀླ་ཀློས་རྫུ་འཕྲུལ་གྱིས། ཤམ་བྷ་ལ་རུ་དམག་ལེན་པའི། བཤད་པ་གསལ་པོ་གང་ན་བཞུགས་ཟེར་བ་དེ་དྲི་བ་40ཐམ་པ་རེད་ཤག་རིགས་ལྡན་དྲག་པོ་ཞལ་བྱེད་པ། ཕྱག་རྡོར་སྤྲུལ་པ་གང་དུ་བཤད་ཙང་དྲི་བ་41པ་རེད་ཤག་ཨ་ནི་སོ་སོ་སོ་བྱས་ནས་ལན་སྤྲད་དགོས་ཏེ། ཀུན་མཁྱེན་གྱིས་མཉམ་དུ་བསྒྲིགས་བཤད་པ་རེད། མཉམ་དུ་བསྒྲིགས་ན་ཡང་རྒྱུ་མཚན་ཡོད་རེད། ག་རེ་ཟེར་ན། ཁོ་གཉིས་ཀ་གཅིག་པ་འདྲ་བོ་ཅིག་མཉམ་དུ་སླེབས་བསྡད་དགོས་རེད་ད། བྱས་ཙང་དེ་རེད། ད་ཡིན་དུས་འདི་རྩ་བའི་གི་ད་ག་སོ་རེད། དྲི་བའི་གཞི་འདྲ་བོ་དེ་ག་འདྲ་རེད་ཟེར། སྡོམ་གསུམ་ནང་ལ། སྙིགས་མའི་དུས་སུ་འཕགས་བོད་ཡུལ། ཀླ་ཀློའི་ཆུ་གིས་གང་བར་གྱུར། དེ་ནས་ཀླ་ཀློའི་རྫུ་འཕྲུལ་གྱིས། ཤམ་བྷ་ལ་རུ་དམག་འདྲེན་གྱུར། ཞེས་པའི་སྡོམ་གསུམ་གྱི་ཚིག་ཅིག་བྱུང་བ་རེད། མདོར་ན། དེ་ནས་དང་པོ་རྒྱ་གར་ལ་དེ་ནས་མུ་སི་ལིམ་གྱི་ཆོས་ལུགས་ཀྱིས་ཁྱབ་འགྲོ་བ། དེ་ནས་ལྷ་མིན་གྱི་སྤྲུལ་པ་ཡིན་མཁན། མུ་སི་ལིམ་གྱི་ཆོས་ལུགས་བྱེད་མཁན། དེ་ནས་རྒྱ་གར་ཀླ་ཀློའི་རྒྱལ་པོ་གཅིག་གིས་ཤམ་བྷ་ལ་ལ་དམག་འདྲེན་འགོ་བཙུགས་རེད་ཟེར་བའི་སྐད་ཆ་སླེབས་སོང་བ་རེད་བ། ཨ་ནི་འདི་ལ་སྐད་ཆ་དྲིས་པ་རེད། འདི་ལ་སྐད་ཆ་དྲིས་པ་རེད། དེ་ནས་ཀླ་ཀློའི་རྫུ་འཕྲུལ་གྱིས་ཟེར། དེ་ནས་ཀླ་ཀློའི་རྫུ་འཕྲུལ་གྱིས་ཟེར་ན། དེ་ནས་ཟེར་དུས་རྒྱ་གར་ལ་ཀླ་ཀློའི་ཆོས་དར་བའི་མཇུག་དེ་ནས། དེ་ནས་ཀླ་ཀློའི་རྒྱལ་པོ་ལྷ་མ་ཡིན་གྱི་སྤྲུལ་པ་ཡིན་མཁན་དེས་རྫུ་འཕྲུལ་གྱི་སྟོབས་ཀྱིས་ཤམ་བྷ་ལ་རུ་དམག་འདྲེན་ཞེས་པའི་སྐད་ཆ་ཅིག་སྡོམ་གསུམ་ལ་ཐོན་བསྡད་ཀྱི་ཡོད་རེད། ཐོན་ཐག་ཆོད་རེད་དེ་རེད། སྙིགས་མའི་དུས་སུ་འཕགས་བོད་ཡུལ། ཀླ་ཀློའི་ཆུ་གིས་གང་བར་གྱུར། དེ་ནས་ཀླ་ཀློའི་རྫུ་འཕྲུལ་གྱིས། ཤམ་བྷ་ལ་རུ་དམག་འདྲེན་གྱུར་ཟེར་སྐད་ཆ་ཐོན་གྱི་ཡོད་པ་ཡིན་དུས། བཤད་པ་གསལ་པོ་གང་ན་བཞུགས། གང་ན་བཞུགས། ད་འདིའི་གི་ཀླ་ཀློའི་རྒྱལ་པོས་ཤམ་བྷ་ལ་ལ་དམག་འདྲེན་པའི་ལོ་རྒྱུས་ཀྱི་ཁུངས་གསལ་པོ་ཅིག་ག་པ་ལ་འདུག་ཟེར་དྲིས་པ་རེད། དེ་དྲིས་དགོས་ཐག་ཆོད་འདྲ་བོ་ཡིན་ས་རེད། ཡིན་ད་དེའི་སྐབས་སུ་དེ་ནས། རེད། ད་དེ་དྲི་བ་དེ་རེད། ད་གཉིས་པ་དེ་ཡང་སྡོམ་གསུམ་ནང་ལ་ཤམ་བྷ་ལའི་རྒྱལ་པོ་རིགས་ལྡན་དྲག་པོ་འཁོར་ལོ་ཅན་ཟེར་མཁན་དེ་ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན་པ་ཅིག་གསུངས་སོང་བ་རེད། ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན་པ་གསུངས་སོང་རེད་བ། ད་འདི་ཡིན་དུས་རིགས་ལྡན་དྲག་པོ་འཁོར་ལོ་ཅན་ཞེས་བྱ་བ། ཤམ་བྷ་ལའི་རྒྱལ་པོ་རིགས་ལྡན་དྲག་པོ་འཁོར་ལོ་ཅན་ཞེས་བྱ་བ་འདི་ཕྱག་རྡོར་གྱི་སྤྲུལ་པ་ཡིན་པ་སྡོམ་གསུམ་ལ་གསུངས་འདུག་ཁོང་ཕྱག་རྡོར་གྱི་སྤྲུལ་པ་ཡིན་པ་ག་བ་ལ་བཤད་འདུག་ཟེར་བ་རེད། དྲི་བ་གཉིས་ཕྱིན་པ་རེད་བ། འདི་ལ་དྲི་བ་གཉིས་རེད། པཎ་ཆེན་ཁོ་རང་བྱས་ན་40ཐམ་པ་དང་41པ། ཀུན་མཁྱེན་གཅིག་ཏུ་ཅེས་པའི་ལན་ནི་ཟེར་བ། ད་ཀུན་མཁྱེན་གྱིས་དང་པོ། རིགས་ལྡན་དྲག་པོ་ཞལ་བྱེད་པ། ཕྱག་རྡོར་སྤྲུལ་པ་གང་དུ་བཤད་ཟེར་བ་དེ་ལ་ལན་སྤྲད་པ་རེད། འདི་གཞན་དག་གིས་ཁ་གསལ་བསྡུས་ནས་བཀོད་པར་སྣང་ངོ་ཟེར་དུས། ཁྱེད་རང་གི་དྲི་བ་འདི། ཨ་ནི་བོད་ཀྱི་མཁས་པ་གཞན་དག་གིས་ཁ་གསལ། དེ་ནས་གད་སྙིགས། རྒྱུ་སྒྲ་དེ་ད་ཁ་གསལ། ཁ་གསལ་ཟེར་དུས་ད་རྒྱུ་སྒྲ་འདྲ་པོ་དེ་རེད་བ། ཟས་ཀྱི་ཁ་ནས་ཁ་གསལ་ཟེར་དུས་ཨ་ནི་ཟས་ཀྱི་འཕྲོས་ལྷག་མ་འདྲ་པོ་དེ། ད་དེ་གད་སྙིགས་འདྲ་པོ་རེད། ད་མདོར་ན་ཁྱེད་རང་གི་དྲི་བ་འདི་བོད་ཀྱི་སྡོམ་གསུམ་ལ་མ་དགའ་ཡི་གཞན་དག་གིས་ཁ་གསལ་བསྡུས་ནས་བཀོད་པར་སྣང་མོད། བཀོད་བཞག་པ་རེད་འདུག་ཟེར་བ་ཡིན་སྲིད་ཀྱི་རེད། ག་རེ་ཟེར་ན་དེ་འདྲ་པོ་ཅིག་རེད་ཐོན་གྱི་འདུག་ཀུན་མཁྱེན་འདི་གསུང་བ་ནང་བཞིན་གྱི་འདི་འདྲའི་ལབ་མཁན་ཡོང་གི་རེད་གསུངས། འདི་འདྲའི་ལབ་མཁན་ཡོད་རེད་གསུངས། ད་ཡོང་གི་རེད་གསུངས་འདུག་བྱས་ཙང་གད་སྙིགས་སྒྲུག་པ་བཅས་ཡིན་ས་རེད། འདི་གཞན་དག་གི་ཁ་གསལ་དེ་ཀུན་མཁྱེན་གྱིས་གཟིགས་པ་ཡིན་ས་རེད། དེ་གཞན་དག་ཅིག་གིས་ཨ་ནི་ཅིག་ལབ་བསྡད་མཁན་ཅིག་ཡོང་བསྡད་ཀྱི་ཡོད་ས་རེད། བྱས་ཙང་དེ་ནས་རིགས་ལྡན་དྲག་པོ་ཞལ་བྱེད་པའི། ཕྱག་རྡོར་སྤྲུལ་པ་གང་དུ་བཤད་ཟེར་བ་ལྟ་བུ་དྲི་བ་དང་། དེ་ནས་ཀླ་ཀློའི་རྫུ་འཕྲུལ་གྱིས། ཤམ་བྷ་ལ་རུ་དམག་འདྲེན་པའི། བཤད་པ་གསལ་པོ་གང་ན་བཞུགས་ཟེར་བ་དྲི་བ་འདི་དག་བོད་ཀྱི་སྡོམ་གསུམ་ལ་མི་དགའ་བའི། དེ་ནས་མཁས་མདོག་བྱེད་མཁན་གྱི་མི་གཞན་དག་གིས་ཁ་གསལ་བསྡུས་ནས་བཀོད་པར་སྣང་མོད་ཟེར་བ། ཡིན་ན་ཡང་ཨ་ནི་ཁོ་དྲི་བ་ཡིན་དུས་ལན་སྤྲད་པ་སྐབས་སུ་བབ་པ་ཡིན་དུས་ལན་ཡང་ཨ་ནི་འདི་ནང་བཞིན་གསན་པར་ཞུ་ཟེར་བ་རེད། རིགས་ལྡན་དྲག་པོ་དེ་ཕྱག་རྡོར་སྤྲུལ་པ་ཡིན་པ་ནི་དུས་འཁོར་གྱི་རྒྱུད་ལས་བཤད་པ་རེད། རིགས་ལྡན་དྲག་པོ་དེ་ཕྱག་རྡོར་གྱི་སྤྲུལ་པ་ཡིན་པ་དུས་འཁོར་གྱི་རྒྱུད་ལས་བཤད་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན། རྒྱུ་མཚན་ག་རེ་རེད་ཟེར་ན། རིགས་ལྡན་དྲག་པོ་འཇམ་དབྱངས་ཀྱི་སྤྲུལ་པ་རེད། དེ་ནས་འཇམ་དབྱངས་སྤྲུལ་པ། ད་རིགས་ལྡན་དྲག་པོ་དེ་ཤམ་བྷ་ལའི་རྒྱལ་པོ་འཇམ་དབྱངས་གྲགས་པའི་སྤྲུལ་པ་རེད། ཤམ་བྷ་ལའི་རྒྱལ་པོ་འཇམ་དབྱངས་གྲགས་པ་དེ། དེ་ནི་ཆོས་རྒྱལ་ཟླ་བ་བཟང་པོའི་སྤྲུལ་པ་རེད། ཆོས་སྐྱོང་ཟླ་བ་བཟང་པོ་དེ་ཕྱག་ན་རྡོ་རྗེ་སྤྲུལ་པ་ཡིན་དུས། དེ་ནས་ད་མར་དེ་ཡོང་དུས་གང་ལ། དེ་ནས་ཕྱག་རྡོར་སྤྲུལ་པ་ཟླ་བཟང་། ཟླ་བཟང་སྤྲུལ་པ་འཇམ་གྲགས། འཇམ་གྲགས་སྤྲུལ་པ་རིགས་ལྡན་དྲག་པོ་ཆགས་འགྲོ་དུས། རིགས་ལྡན་དྲག་པོ་དེ་ཕྱག་རྡོར་སྤྲུལ་པ་ཡིན་པར་གྲུབ་སོང་བ་རེད་ཟེར་བ་རེད། གཏན་ཚིགས་རིམ་པ་བཞིན་དུ་གྲུབ་སྟེ་ཟེར་བ་ད། དང་པོ་གཏན་ཚིགས་དང་པོ་དེ་རེད་བ། རིགས་ལྡན་དྲག་པོ་འཇམ་དབྱངས་གྲགས་པའི་སྤྲུལ་པ་ཡིན་པའི་གཏན་ཚིགས་དང་པོ། གཏན་ཚིགས་དང་པོ། རིགས་ལྡན་དྲག་པོ་འཇམ་དབྱངས་གྲགས་པའི་སྤྲུལ་པ་ཡིན་པར་གྲུབ་སྟེ་ཟེར་བ་གྲུབ་ཀྱི་རེད་ཟེར་བ། འགྲེལ་ཆེན་དྲི་མེད་འོད་ཀྱི་ནང་། དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ཀྱི་ནང་དུ་ཟེར་བ་རེད། རྩ་རྒྱུད་ཀྱི་ལུང་དྲངས་པ། རྩ་རྒྱུད་ཀྱི་ལུང་དྲངས་པ་རེད། དུས་འཁོར་རྩ་རྒྱུད་ཀྱི་ལུང་དྲངས་པ་ལས་ཟེར་བ། རིགས་ལྡན་24རྫོགས་པའི་རྗེས་སུ་ཟེར་དུས། རིགས་ལྡན་ཟེར་དུས་ལབ་དགོས་རྒྱུ་མཚན་ག་རེ་ཟེར་དུས། སློབ་མ་རིགས་བཞི་རིགས་གཅིག་ཏུ་བྱས་ནས་དབང་བསྐུར་བའི་རྒྱལ་པོ་ཡིན་དུས་རིགས་ལྡན་ཐོགས་སོང་བ་རེད། ཤམ་བྷ་ལ་རྒྱལ་པོ་ཚང་མ་ལ་རིགས་ལྡན་ལབ་ཀྱི་ཡོད་ས་མ་རེད་དེ། ཨ་ནི་རིགས་ལྡན་དྲག་པོ་འཁོར་ལོ་ཅན་ཟེར་བ་དེ་ཚོ་སློབ་མ་རིགས་བཞི་རིགས་གཅིག་ཏུ་བྱས་ནས། ཨ་ནི་སློབ་མ་རིགས་བཞི་རྡོ་རྗེ་རིགས་གཅིག་ཏུ་བྱས་ནས་དབང་བསྐུར་བའི་རྒྱལ་པོ་ཡིན་དུས་རིགས་ལྡན་ཐོགས་སོང་བ་རེད། དེ་ལྟ་བུའི་རིགས་ལྡན་24རྫོགས་པའི་རྗེས་སུ་གྲགས་པ་རིགས་ལྡན་བྱུང་བ་རེད། གྲགས་པ་རིགས་ལྡན་དེ་སླར་ཡང་དེ་ནས་གྲགས་པ་རིགས་ལྡན་དེའི་སྲས་དེ་ནས་འཁོར་ལོ་ཆེན་པོ་ཅན། དེ་ནས་རིགས་ལྡན་དྲག་པོ་ཉིད་དུ་འབྱུང་བར་འགྱུར་བ་རེད། དེའི་གི་དེ་ནས་ཀླ་ཀློའི་ཆོས་མཐར་བྱེད་པ་འདི་གི་ཀླ་ཀློའི་ཆོས་དེ་ནས་རྒྱ་གར་ན་དར་བ་དེ་ཚོ་དེ་ནས་མེད་པར་བཟོ་ཤེས་ཀྱི་རེད་ཞེས་པའི་སྐབས་སུ། འཇམ་དབྱངས་གྲགས་པ་སླར་ཡང་རིགས་ལྡན་དྲག་པོ་སྤྲུལ་པར་བཤད་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་རིགས་ལྡན་དྲག་པོ་དེ་འཇམ་དབྱངས་སྤྲུལ་པ་ཡིན་པར་སྒྲུབ་ཀྱི་འདུག་ཟེར་བ་རེད། དེ་རེད་བ། རིགས་ལྡན་24རྫོགས་པའི་རྗེས་སུ། ཨ་ནི་གྲགས་པ་རིགས་ལྡན་དེ་ནས་སླར་དེ་སྲས་འཁོར་ལོ་ཆེན་པོ་ཅན་རིགས་ལྡན་དྲག་པོ་འབྱུང་འགྱུར་ཏེ་ཟེར་དུས། ཨ་ནི་གྲགས་པ་རིགས་ལྡན་ཟེར་དུས་འཇམ་དབྱངས་གྲགས་པ་རེད། འཇམ་དབྱངས་གྲགས་པ་ཕེབས་བྱས། དེ་ནས་ཡང་དེ་ནས་འཇམ་དབྱངས་གྲགས་པ་དེ། འཇམ་དབྱངས་གྲགས་པ་རིགས་ལྡན་དེ་ནས་སླར་ཟེར། དེ་ནས་གྲགས་པ་རིགས་ལྡན་དེ་ནས་གྲགས་པ་རིགས་ལྡན་ཕེབས་པའི་རྗེས་དེ་ནས་སླར་དེའི་སྲས་འཁོར་ལོ་ཆེན་པོ་ཅན། ད་གྲགས་པ་རིགས་ལྡན་ཕེབས་པའི་རྗེས་དེ་ནས་སླར། གྲགས་པ་རིགས་ལྡན་དེའི་སྲས་འཁོར་ལོ་ཆེན་པོ་ཅན་གྱི་སྲས་སུ། གྲགས་པ་རིགས་ལྡན་དེ་རིགས་ལྡན་དྲག་པོ་ཅན་དུ་འབྱུང་བར་གྱུར་ཏེ། དེ་འདྲའི་གི་རིགས་ལྡན་དྲག་པོ་གིས་རྒྱ་གར་དུ་དར་བའི་ཀླ་ཀློའི་ཆོས་མཐར་བྱེད་པ་ཡིན་ཞེས་གསུངས་པ་ཡིན་དུས། འཇམ་དབྱངས་གྲགས་པ་སླར་ཡང་རིགས་ལྡན་དྲག་པོར་སྤྲུལ་པ་བཤད་པ་རེད། བྱས་ཙང་དེ་ཡིན་དུས་གང་ལ་གཏན་ཚིགས་དང་པོ། ཨ་ནི་རིགས་ལྡན་དྲག་པོ་འཇམ་དབྱངས་གྲགས་པའི་སྤྲུལ་པ་ཡིན་པར་སྒྲུབ་པ་ཡིན་ཟེར་བ་རེད། ལགས་སོ།